ས་ཡི་ཚོགས་ལ་བཤད་པའི་སྐབས་སུ་བྱང་ཆུབ་སེམས་དཔའི་ས་ཡི་མཐའ་དཔྱད་པ་ལ་ཁྱད་གཞི་ས་ཡི་མཚན་ཉིད་བཤད་པ། ཁྱད་ཆོས་ཞིབ་མོར་བཤད་པ་གཉིས་ཡོད་པའི་ནང་ལས་གཉིས་པ། ཁྱད་ཆོས་ཞིབ་མོར་བཤད་པ་ལ་ཕར་ཕྱིན་ལྷག་པའི་ཁྱད་པར། བསླབ་པ་གསུམ་སྦྱོང་བའི་ཁྱད་པར། ཟག་མེད་ཕུང་པོ་ལྔ་སྦྱོང་བའི་ཁྱད་པར། རྣམ་སྨིན་གྱི་སྐྱེ་བ་འཇོག་འཛིན་པའི་ཁྱད་པར། ངེས་ཤེས་ཀྱི་རྟོགས་པ་དྲང་ཚུལ་གྱི་ཁྱད་པར། སྤང་བྱ་སྤང་བའི་ཁྱད་པར། ཡོངས་སྦྱོང་གི་ཁྱད་པར། ཡོན་ཏན་གྱི་གྲངས་ཀྱི་ཁྱད་པར། ངེས་ཚིག་གི་ཁྱད་པར་དང་དགུ་ཡོད་པའི་ནང་ནས་དང་པོ་ལྔ་གོང་དུ་སོང་ནས་དྲུག་པ། སྤང་བྱ་སྤོང་བའི་ཁྱད་པར་བཤད་པ་ལ་ཉོན་སྒྲིབ་སྤོང་བའི་ཁྱད་པར་བཤད་པ་ཡེ་ཤེས་སྒྲིབ་སྤོང་བའི་ཁྱད་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། ཉོན་སྒྲིབ་སྤོང་བའི་ཁྱད་པར་བཤད་པ་ལ་ཉོན་སྒྲིབ་ཀྱི་གྲངས་མངོན་པ་གོང་ནས་བཤད་པ་དང་དེ་སྤང་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། དང་པོ་ལ་མངོན་པ་གོང་མ་ནས་གསུངས་པའི་ཚུལ་དང་མངོན་པ་འོག་མ་ནས་གསུངས་པ་གཉིས་ཡོད་པའི་ནང་ནས། དང་པོ་མངོན་པ་གོང་མ་ནས་གསུངས་པ་སྔོན་དུ་སོང་ཟིན་ནས་གཉིས་པ། མངོན་པ་འོག་མ་ནས་གསུངས་པའི་ཚུལ་བཤད་པ་ལ་མཛོད་ལས། མཐོང་སྤང་88་ཟེར་ན། མཐོང་སྤང་ཉོན་མོངས་དེ་ལ་88་བཤད་པ་རེད། དཔེར་ན། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ཟེར་ནས་ལྟ་བ་མ་ཡིན་པའི་ཉོན་མོངས་ལྔ་བྱས། དེ་ནས་འཇིག་ལྟ་མཐར་ལྟ་ལྟ་བ་མཆོག་འཛིན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལོག་པར་ལྟ་བ་ཟེར་ལྟ་བའི་ཉོན་མོངས་ལྔ་བྱས་10་རེད། 10་པོ་དེ། སྡུག་བསྔལ་བདེན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ལོག་པར་ཞུགས་པ་ཡིན་དུས། མཐོང་སྤང་སྡུག་བསྔལ། སྡུག་བསྔལ་མཐོང་སྤང་10་བྱུང་བ་རེད། དེ་ནས་ཀུན་འབྱུང་མཐོང་སྤང་དང་ལམ་འགོག་པ། ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་གཉིས་ལ། འཇིག་ལྟ་དང་མཐར་ལྟ་དང་འཇིག་ལྟ་དང་གཅིག་མཐར་ལྟ་དང་གཉིས། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གསུམ་མེད་པ་རེད། ལྷག་མ་ཉོན་མོངས་བདུན་བདུན་ཡོད་རེད། ཨ་ནི་ཀུན་འབྱུང་མཐོང་སྤང་ལ་ཨ་ནི་ཉོན་མོངས་10་ནང་ནས་གསུམ་མེད་པའི་བདུན་བྱས། འགོག་པ་མཐོང་སྤང་ལ་གསུམ་མེད་པའི་ལྷག་མ་བདུན་ཡོད་རེད། བདུན་བདུན་བྱས། ལམ་མཐོང་སྤང་ལ་དེ་ནས། འཇིག་ལྟ་དང་མཐར་ལྟ་གཉིས་ཡོད་མ་རེད། ལྷག་མ་བརྒྱད་དེ་ཡོད་རེད། བྱས་ཙང་། སྡུག་བསྔལ་མཐོང་སྤང་ལ་10། ཀུན་འབྱུང་མཐོང་སྤང་ལ་བདུན། འགོག་པ་མཐོང་སྤང་ལ་བདུན། ལམ་མཐོང་སྤང་ལ་བརྒྱད་བསྡོམས་པས་འདོད་པའི་ཁམས་ན་མཐོང་སྤང་32་བྱུང་བ་རེད། དེ་ནས་ད་འདོད་ཁམས་ན་མཐོང་སྤང་ཉོན་མོངས་32་བྱས། ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་གཉིས་ན་ཁོང་ཁྲོ་ཡོད་མ་རེད། བྱས་ཙང་། བདེན་པ་བཞི་དང་འབྲེལ་བའི་ཉོན་མོངས་རེ་རེ་ལ་ཡང་ཁོང་ཁྲོ་བཞི་བཞི་མེད་པ་ཡིན་དུས། དེ་ནི་28 28་བྱུང་བ་རེད། དཔེར་ན། གཟུགས་ཁམས་ཀྱི། དེ་ག་གཟུགས་ཁམས་ཀྱི་དེ་ནི་སྡུག་བསྔལ་མཐོང་སྤང་ལ་ཁོང་ཁྲོ་མེད་པ་རེད། གཟུགས་ཁམས་ཀྱི་ཀུན་འབྱུང་མཐོང་སྤང་ལ་ཁོང་ཁྲོ་མེད་པ་རེད། གཟུགས་ཁམས་ཀྱི་འགོག་པ་མཐོང་སྤང་ལ་ཁོང་ཁྲོ་མེད་པ་རེད། གཟུགས་ཁམས་ཀྱི་ལམ་མཐོང་སྤང་ལ་ཁོང་ཁྲོ་མེད་པ་རེད། བྱས་ཙང་དེ་ནི་28་ཆགས་པ་རེད། གཟུགས་མེད་ཀྱི་ཀུན་འབྱུང་མཐོང་སྤང་། སྡུག་བསྔལ་མཐོང་སྤང་། འགོག་པ་མཐོང་སྤང་། ལམ་མཐོང་སྤང་ལ་ཡང་ཁོང་ཁྲོ་བཞི་མེད་པ་རེད། དེ་ནི་28་བྱུང་བ་རེད། ད་དེ་དུས་བསྡོམས་ན་32་བྱས། དེ་ག་ནི་28་བྱས། དེ་ག་ནི་28་བསྡོམས་བྱས་ན་88་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་མཐོང་སྤང་ཉོན་མོངས་88་བྱས། ད་སྒོམ་སྤང་ཉོན་མོངས་10་ཡོད་རེད་བ། དེ་ནས། འདོད་ཁམས་ན་སྒོམ་སྤང་ཉོན་མོངས་དེ་ལ་བཞི་མ་གཏོགས་ཡོད་མ་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་བཞི་བྱུང་བ་རེད། གཟུགས་ཁམས་ན་ཁོང་ཁྲོ་མེད་པ་ཡིན་དུས་དེ་ནི་འདོད་ཆགས་ང་རྒྱལ་མ་རིག་གསུམ་བྱས། གཟུགས་མེད་ན་ཁོང་ཁྲོ་མེད་པ་ཡིན་དུས་ཡང་འདོད་ཆགས་ང་རྒྱལ་མ་རིག་བྱས། དེ་ནི་འདོད་ཁམས་ན་བཞི། གཟུགས་ཁམས་གཟུགས་མེད་གཉིས་ན་གསུམ་གསུམ་བསྡོམས་པས་10་ཡོད་དུས་སྒོམ་སྤང་10་རེད་ཟེར། ད་སྒོམ་སྤང་མཐོང་སྤང་88་དང་སྒོམ་སྤང་ཉོན་མོངས་10་བསྡོམས་བྱས་ན་དེ་ནི་མཐོང་སྒོམ་གྱི་སྤང་བྱ་ཉོན་མོངས་99་དུ་ཆོས་མངོན་པ་མཛོད་ལས་གསུངས་པ་རེད་ཟེར་བ་རེད། ད་འདི་ཁྱད་པར་ཆེན་པོ་རྒྱུགས་སོང་ཁོ་གཉིས། ད་སྤང་སྟངས་ག་འདྲ་སྤང་གི་རེད་ཟེར་ན། ཉོན་མོངས་དེ་དག་ས་10་རྣམས་སུ་རིམ་བཞིན་སྤོང་ཚུལ་ནི། གོང་དུ་བཤད་ཟིན་པའི་མཐོང་སྒོམ་གྱི་ཉོན་མོངས། མཐོང་སྒོམ་གྱི་ཉོན་མོངས་དེ་དག་ས་10་རྣམས་སུ། ས་དང་པོ་གཉིས་པ་ལ་སོགས་པར་ས་10་རྣམས་སུ་རིམ་བཞིན་སྤོང་བའི་ཚུལ་བཤད་པ་ལ། དེ་ནས་དང་པོ། དེ་ནས་དེའི་ཁ་སོ། དང་པོ། མཐོང་སྤང་ཉོན་མོངས་སྤོང་ཚུལ། དེ་ནས་སྒོམ་སྤང་ཉོན་མོངས་སྤོང་ཚུལ་བཤད་པ་རེད། མཐོང་སྤང་ཉོན་མོངས་ལ་མངོན་གྱུར་པ་དང་བག་ཉལ་གཉིས་ཡོད་པ་ཡིན་དུས་དང་པོ་མངོན་གྱུར་པ་རེད། མངོན་གྱུར་པ་ནི་ཟེར་ན། མཐོང་སྤང་ཉོན་མོངས་མངོན་གྱུར་བ་དེ་ནི། ས་དང་པོར་མ་ལུས་པར་སྤངས་ཟིན་ལ་ཟེར་ན། མཐོང་སྤང་ཉོན་མོངས་མངོན་གྱུར་པ་དེ་ཚོ་ས་དང་པོ་མཉམ་གཞག་བར་ཆད་མེད་ལམ་གྱི་སྐབས་སུ་ཆ་ཚང་སྤངས་ཚར་བ་རེད་ཟེར་བ་རེད། དེ་ནས་སྤངས་ཚར་བ་རེད། བག་ཉལ་ལ་ཟེར་ན་ད་བག་ཉལ་བཤད་དགོས་རེད། བག་ཉལ་ལ་ད་དེ་ག་སོ་ཉོན་མོངས་མངོན་གྱུར་པ་དེ་དེ་རེད། མཐོང་སྤང་གཅིག་པོ་མ་རེད། མངོན་གྱུར་པ་ཟེར་དེ། ཉོན་མོངས་མངོན་གྱུར་པ་རེད། ད་དེ་ལ་མཐོང་སྤང་དང་སྒོམ་སྤང་བརྗེ་རེས་ཅིག་མེད་རེད། གང་ལྟར་ཉོན་མོངས་མངོན་གྱུར་པ་ཡིན་ནས་བཟུང་ནས། གོང་དུ་བཤད་པའི་ཉོན་མོངས་མངོན་གྱུར་པ་ཅིག་ཡིན་ནས་བཟུང་ནས་ས་དང་པོའི་མཉམ་གཞག་ཡེ་ཤེས་བར་ཆད་མེད་ལམ་གྱི་སྐབས་སུ་མ་ལུས་པར་སྤངས་ཟིན་པ་རེད་ཟེར་བ་རེད། ད་བག་ཉལ་དེ་ལ་རིགས་གཉིས་ཕྱེ་དགོས་རེད། བག་ཉལ་དེ་ལ་དེ་ནས་བག་ཉལ་དེ་ལ་ད་འདི་མངོན་པ་མཛོད་ནས་བཤད་པའི་ཁོ་ཉོན་མོངས་མཐོང་སྒོམ་ཡིན་ནའི་རེད། མངོན་པ་ཀུན་བཏུས་ནས་བཤད་པའི་མཐོང་སྒོམ་ཉོན་མོངས་ཡིན་ནའི་རེད། ས་དང་པོའི་སྐབས་སུ་ཉོན་མོངས་མངོན་གྱུར་པ་མཉམ་དུ་སྤངས་འགྲོ་གི་རེད། དཔེར་ན་ད་ལྟ་དེ་མཛོད་འདྲ་པོ་ཆ་ཡིན་ན། མཐོང་ལམ་མཐོང་སྤང་དེ། མཐོང་སྤང་ཉོན་མོངས་དེ་མཐོང་ལམ་གྱིས་སྤངས། སྒོམ་སྤང་ཉོན་མོངས་དེ་སྒོམ་ལམ་གྱིས་སྤངས་ཟེར་སྐད་ཆ་བཤད་དགོས་རེད་དེ། དེ་འདྲའི་མཐོང་སྒོམ་དང་མཐོང་སྒོམ་གྱི་སྤང་བྱ་དེ་ཚོ་ས་ཡི་སྐབས་སུ་ཚང་མ་ས་དང་པོས་སྤངས་འགྲོ། མངོན་གྱུར་བ་དེ་ཚོ། བྱས་ཙང་མངོན་གྱུར་བ་ནི་ཟེར་ན་གོང་དུ་བཤད་ཟིན་པའི་མཐོང་སྒོམ་གྱི་ཉོན་མོངས། ཡང་ན་གོང་དུ་བཤད་ཟིན་པའི་མཐོང་སྤང་ཉོན་མོངས་མངོན་གྱུར་བ། གོང་དུ་བཤད་ཟིན་པའི་སྒོམ་སྤང་ཉོན་མོངས་མངོན་གྱུར་པ་ཡིན་ནས་བཟུང་ནས་ས་དང་པོའི་མཉམ་གཞག་ཡེ་ཤེས་བར་ཆད་མེད་ལམ་གྱི་སྐབས་སུ་མ་ལུས་པར་སྤངས་ཟིན་པ་ཡིན་ལ་ཟེར་བ་རེད། ད་ཁོ་གཉིས་ཀྱི་བག་ཉལ་དེ་ལྷག་བསྡད་ཡོད་རེད། མཐོང་སྤང་ཉོན་མོངས་ཀྱི་བག་ཉལ། སྒོམ་སྤང་ཉོན་མོངས་ཀྱི་བག་ཉལ་ཟེར། ད་བག་ཉལ་ཟེར་དུས་འཕྲོས་འདྲ་པོ་དེ་རེད་བསྡད་ཡོད་རེད། དཔེར་ན། མེ་ཏོག་གི་ཤོག་གུའི་སྟེང་དུ་མེ་ཏོག་བཞག་ནས་མེ་ཏོག་ཕར་བསྡུས་ཚར་ན་ཡང་འཕྲོས་ཏོག་ཙམ་ཅིག་དྲི་མ་འདྲ་པོ་འཕྲོས་ཏོག་ཙམ་ཤོག་གུའི་སྟེང་དུ་ལྷག་བསྡད་ཡོད་རེད། དེའི་བཟོ་འདྲ་བྱས་ནས་བག་ཉལ་ཟེར་དེ་ཉོན་མོངས་པའི་སྤང་བྱ་ཉོན་མོངས་མངོན་གྱུར་པ་ཆ་ཚང་སྤངས་ཚར་ན་ཡང་དེའི་གི་འཕྲོས་བག་ཆགས་འདྲ་པོ་ཏོག་ཙམ་ལྷག་བསྡད་ཡོད་རེད། དེ་ལ་ཟེར་བ་དེ་ལ། མཐོང་སྤང་ཉོན་མོངས་པའི་བག་ཆགས་དང་སྒོམ་སྤང་ཉོན་མོངས་བག་ཆགས་གཉིས་ཡོད་རེད་ཟེར་བ་རེད། དེས་ན་བག་ཉལ་ལ་དབྱེ་ན་གཉིས་ཡོད་རེད། མཐོང་སྤང་ཉོན་མོངས་བག་ཆགས་དང་། སྒོམ་སྤང་ཉོན་མོངས་བག་ཆགས་གཉིས་ཡོད་པའི་ནང་ནས་དང་པོ་མཐོང་སྤང་ཉོན་མོངས་པའི་བག་ཆགས་རྣམས་ས་དང་པོའི་སྐབས་སུ་མཐོང་ལམ་བར་ཆད་མེད་ལམ་གྱིས་ཅིག་ཅར་དུ་སྤོང་བ་རེད་ཟེར་བ་རེད། ད་དེ་ལ་རིམ་རིམ་གྱིས་སྤང་ཡ་ཞིག་མེད་པ་རེད། ཚང་མ་དུས་གཅིག་གི་སྟེང་དུ་སྤངས་པ་རེད་ཟེར་བ་རེད། ད་སྒོམ་སྤང་ཉོན་མོངས་དེ་ལ་རིམ་གྱིས་སྤང་དགོས་རེད། ཁོ་སྤང་དཀའ་ལས་ཁག་ཡོད། སྒོམ་སྤང་ཉོན་མོངས་པའི་བག་ཉལ་དེ་ལ་ཨ་ནི་ཚོགས་བགོས་གསུམ་བྱེད་དགོས་ཀྱི་རེད། འདོད་ཁམས་ཀྱི་སྒོམ་སྤང་ཉོན་མོངས་པའི་བག་ཉལ། གཟུགས་ཁམས་ཀྱི་སྒོམ་སྤང་ཉོན་མོངས་པའི་བག་ཉལ། གཟུགས་མེད་ཀྱི་སྒོམ་སྤང་ཉོན་མོངས་པའི་བག་ཉལ་ཟེར་ན་གསུམ་བྱེད་དགོས་རེད། དེའི་ནང་ནས་འདོད་པའི་སས་བསྡུས་པ་ཟེར་ན། འདོད་ཁམས་ཀྱི་དེ་ནས་སྒོམ་སྤང་ཉོན་མོངས་པའི་བག་ཉལ་དེ་ཚོ་ལ་ཆེན་པོ་འབྲིང་ཆུང་ངུ་གསུམ་དུ་བསྡུས། གསུམ་དུ་ཚོགས་བགོས་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། གསུམ་དུ་ཚོགས་བགོས་བྱས་ནས་ཨ་ནི་འདོད་ཁམས་སྒོམ་སྤང་ཉོན་མོངས་དེ་ནས་ཆེན་པོ་དེ་ས་གཉིས་པའི་མཉམ་གཞག་བར་ཆད་མེད་ལམ་གྱིས་སྤངས། འདོད་ཁམས་སྒོམ་སྤང་ཉོན་མོངས་ཀྱི་བག་ཆགས་དེ་ནས་འབྲིང་དེ་ས་གསུམ་པའི་མཉམ་གཞག་ཡེ་ཤེས་ཀྱིས་སྤངས་ཟེར་བ་རེད། ད་དེ་ནས་འདོད་ཁམས་སྒོམ་སྤང་ཉོན་མོངས་པའི་བག་ཉལ་ཆུང་ངུ་དེ་ས་བཞི་པའི་མཉམ་གཞག་བར་ཆད་མེད་ལམ་གྱིས་སྤངས་པ་རེད། བྱས་ཙང་དེ་ཡིན་དུས་ཆེན་པོ་འབྲིང་ཆུང་ངུ་ཚོ་དེ་ཅིག་ཅར་དུ་སྤང་ཐུབ་ཐབས་ཡོད་མ་རེད། ས་གསུམ་གྱི་རིམ་བཞིན་དུ་སྤངས་པ་རེད་ཟེར་བ་རེད། དེ་གསུམ་ཕྱིན་པ་རེད། དེ་ནས་གསུམ་གྱིས་ཟེར་ན་ད་ལྔ་པའི་མཉམ་གཞག་བར་ཆད་མེད་ལམ། དྲུག་པའི་མཉམ་གཞག་བར་ཆད་མེད་ལམ། བདུན་པའི་མཉམ་གཞག་བར་ཆད་མེད་ལམ་གསུམ་གྱིས། གཟུགས་ཀྱི་སས་བསྡུས་པ་སྟེ། གཟུགས་ཁམས་ཀྱི་སྒོམ་སྤང་ཉོན་མོངས་པའི་བག་ཉལ་དེ་ཚོ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ་དུ་བགོས་ནས། དེ་ནས་ཆེན་པོ་དེ་དེ་ནས་ལྔ་པའི་མཉམ་གཞག་ཡེ་ཤེས་ཀྱིས་སྤངས། འབྲིང་དེ་དྲུག་པའི་མཉམ་གཞག་ཡེ་ཤེས་ཀྱིས་སྤངས། དེ་ནས་ཆུང་ངུ་དེ་བདུན་པའི་མཉམ་གཞག་ཡེ་ཤེས་ཀྱིས་སྤངས་པ་རེད་ཟེར་བ་རེད། དེ་ཕྱིན་པ་རེད། དེ་ནས་གསུམ་གྱིས་ཟེར་དུས་དེ་ནས་བརྒྱད་པ་དགུ་པ་10པ་གསུམ་ཡོད་རེད་བ། བརྒྱད་པའི་མཉམ་གཞག་ཡེ་ཤེས། དགུ་པའི་མཉམ་གཞག་ཡེ་ཤེས། 10པའི་མཉམ་གཞག་ཡེ་ཤེས་གསུམ་གྱིས་གཟུགས་མེད་ཀྱི་སས་བསྡུས་པ་རྣམས་ཏེ། གཟུགས་མེད་ཁམས་ཀྱི་སྒོམ་སྤང་ཉོན་མོངས་པའི་བག་ཉལ་རྣམས་སྔ་མ་བཞིན་དུ་ཆེན་པོ་འབྲིང་ཆུང་ངུ་གསུམ་དུ་བགོས་ནས། ཨ་ནི་རིམ་པ་བཞིན་དུ་ཆེན་པོ་དེ་དེ་ནས་ས་བརྒྱད་པའི་མཉམ་གཞག་གིས་སྤངས། འབྲིང་དེ་ས་དགུ་པའི་མཉམ་གཞག་གིས་སྤངས། དེ་ནས་ཆུང་ངུ་དེ་ས་10པའི་མཉམ་གཞག་ཡེ་ཤེས་ཀྱིས་སྤངས་པ་རེད་ཟེར་བ་རེད། དེ་དུས་ད་སྤོང་སྟངས་འདྲ་བོ་དེ་ས་དེ་དང་དེའི་མཉམ་གཞག་ཡེ་ཤེས་ཀྱིས། དཔེར་ན་ས་གཉིས་པའི་མཉམ་གཞག་ཡེ་ཤེས་ཀྱིས་སྤང་བྱ་གཉིས་སྤང་གི་ཡོད་རེད། ཤེས་སྒྲིབ་མངོན་གྱུར་བ་གཅིག་དང་ཉོན་སྒྲིབ་ཀྱི་བག་ཉལ་སྤང་གི་ཡོད་རེད། བྱས་ཙང་དེའི་བར་མཉམ་དུ་སྤང་གི་ཡོད་རེད་ཟེར་རེད། ས་གཉིས་པ་གསུམ་པ་ལ་སོགས་པ་ས་དེ་དང་དེའི་མཉམ་གཞག་ཡེ་ཤེས་ཀྱིས་སྤང་བྱ་ཤེས་སྒྲིབ་སྤོང་བ་དང་མཉམ་དུ། ཉོན་སྒྲིབ་ཉོན་མོངས་པའི་བག་ཆགས་དེ་ཚོ་ཡང་དུས་མཉམ་དུ་སྤང་གི་ཡོད་རེད་ཟེར་བ་རེད། འོ་འདི་གི་སྒོམ་སྤང་ཉོན་མོངས་པའི། དེ་ནི་ད་མཐོང་སྒོམ། ད་ལྟ་དེ་མཐོང་སྒོམ་གྱི་ཉོན་མོངས་པ་དང་། དེ་ནས་མཐོང་སྒོམ་ཉོན་མོངས་པའི་བག་ཉལ་དེ་ཚོ་ཨ་ནི་ས་10གི་རིམ་བཞིན་ཅིག་ཅར་དང་རིམ་བཞིན་སྤོང་ཚུལ་བཤད་པ་རེད། ད་གཉིས་པ་ཤེས་སྒྲིབ་ཀྱི་སྤང་བྱ་སྤོང་བའི་ཁྱད་པར་བཤད་པ་ནི་ཟེར་བ་རེད། ས་དང་པོའི་བར་ཆད་མེད་ལམ་གྱི། ས་དང་པོའི་བར་ཆད་མེད་ལམ་གྱིས་ཟེར་ན་ས་དང་པོའི་མཉམ་གཞག་ཡེ་ཤེས་བར་ཆད་མེད་ལམ་གྱིས། མཐོང་སྤང་སྤང་བྱ་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་དེ་བགོ་བཤའ་བརྒྱབ་ཤེས་པ་ན་བརྒྱ་རྩ་8ཆགས་འགྲོ་རེད། བརྒྱ་རྩ་8ཀྱི་ས་བོན་དེ་ཚོ་ཅིག་ཅར་དུ་སྤོང་གི་རེད་ཟེར་བ་རེད། དེ་ནས་ད་དེ་མཐོང་སྤང་དེ་ཚོ་བཤད་པ་རེད། ད་སྒོམ་སྤང་རེད་བ། ས་གཉིས་པ་ནས་ས་10པའི་བར་གྱི་བར་ཆད་མེད་ལམ་ད་དགུ་ཡོད་རེད་བ། དགུ་པོ་རྣམས་ཀྱིས་སྒོམ་སྤང་ཤེས་སྒྲིབ། ད་ས་བོན་དེ་དག་བགོ་བཤའ་བརྒྱབ་ན་108ཡོད་རེད། དེ་ཚོ་ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ། འབྲིང་གི་ཆེན་པོ། འབྲིང་གི་འབྲིང་། འབྲིང་གི་ཆུང་ངུ། ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་ཆུང་ངུ་སོགས་དགུ་རུ་ཕྱེ་ནས། ཨ་ནི་ས་གཉིས་པའི་མཉམ་གཞག་ཡེ་ཤེས་ནས་བཟུང་ས་10པའི་མཉམ་གཞག་ཡེ་ཤེས་བར་དུ་རིམ་བཞིན་སྤོང་གི་ཡོད་རེད་ཟེར་བ་རེད། ད་འདི་བར་མ་རྒྱས་བཤད་བྱས་པ་རེད། འོ་ན་སྒོམ་ལམ་བར་ཆད་མེད་ལམ་དགུ་གིས་སྤང་བྱ་གཟུང་འཛིན་གྱི། སྤང་བྱ་ཤེས་སྒྲིབ་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་8ཀྱི་ས་བོན་སྤོང་བར་བཤད་ན། སྤོང་ཚུལ་ཇི་ལྟར་ཡིན་ཟེར་ན། ག་འདྲ་ཅིག་སྤོང་པ་རེད་ཟེར་ན། དེ་ནི་དེ་རིམ་བཞིན་བཤད་པ་རེད། ད་འདི་ལ་དེ་དཔེར་ན་ད་བརྒྱ་རྩ་8ཡོད་པ་ཡིན་དུས། དེ་ནི་བརྒྱ་རྩ་8ཡིན་དུས་ཁམས་རེ་རེ་ལ་36 36ཡོད་རེད། བྱས་ཙང་འདོད་ཁམས་ཀྱི་སས་བསྡུས་པའི་གཟུང་འཛིན་གྱི་རྣམ་པར་རྟོག་པ་སྟེ། འདོད་ཁམས་ཀྱི་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་36གི། དེ་ནས་དེ་རུ་ས་བོན་36པོ་དེ་ཆེན་པོ་འབྲིང་ཆུང་ངུར་བསྡུས། ཆེན་པོ་འབྲིང་ཆུང་ངུ་གསུམ་དུ་མར་བསྡུས་ནས། ཨ་ནི་ཆེན་པོ་དེ་ཚོ་ས་གཉིས་པ། འབྲིང་དེ་ཚོ་ས་གསུམ་པ། ཆུང་ངུ་དེ་ཚོ་ས་བཞི་པའི་བར་ཆད་མེད་ལམ་གྱིས་རིམ་བཞིན་སྤོང་བ་རེད་ཟེར་བ་རེད། དེ་ནས་ས་ལྔ་པ་དྲུག་པ་བདུན་པའི་བར་ཆད་མེད་ལམ་གསུམ་གྱིས་གཟུགས་ཀྱི་སས་བསྡུས་པའི་36ཟེར་ན། གཟུགས་ཁམས་ཀྱི་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ། དེ་ནས་ས་བོན་36པོ་དེ་ཆེན་པོ་འབྲིང་ཆུང་ངུ་གསུམ་དུ་བསྡུས་ནས། དེ་ནས་ཆེན་པོ་དེ་ཚོ་ས་ལྔ་པ། འབྲིང་དེ་ཚོ་ས་དྲུག་པ། ཆུང་ངུ་དེ་ཚོ་ས་བདུན་པའི་བར་ཆད་མེད་ལམ་གྱིས་སྤོང་གི་རེད་ཟེར། ད་དེ་ནས་བརྒྱད་པ་དགུ་པ་10པ་ལྷག་རེད། ས་བརྒྱད་པའི་མཉམ་གཞག་ཡེ་ཤེས་ཀྱིས། དགུ་པའི་མཉམ་གཞག་ཡེ་ཤེས། 10པའི་མཉམ་གཞག་ཡེ་ཤེས་གསུམ་གྱིས་གཟུགས་མེད་ཀྱི་སས་བསྡུས་པའི་36ཟེར་ན། གཟུགས་མེད་ཁམས་ཀྱི་སྒོམ་སྤང་སྤང་བྱ། དེ་ནས་གཟུང་འཛིན་གྱི་རྣམ་པར་རྟོག་པ་36དེ་དག་གི་ས་བོན་དེ་དག་རྣམས་ཡང་སྔ་མ་ལྟར་ཆེན་པོ་འབྲིང་ཆུང་ངུ་གསུམ་དུ་བསྡུས་ནས། ཨ་ནི་ཆེན་པོ་དེ་ཚོ་བརྒྱད་པས་སྤོང་། འབྲིང་དེ་ཚོ་དགུ་པས་སྤོང་། ཆུང་ངུ་དེ་ཚོ་ས་10པའི་མཉམ་གཞག་གིས་སྤོང་བས། མདོར་ན། དེ་ནས་གོང་དུ་བཤད་པ་དང་དོན་གཅིག་ཤེས་པར་བྱའོ་ཟེར་བ་རེད། ད་དེ་ནས་དོགས་པ་ལངས་རེད། འོ་ན། མཐོང་ལམ་གྱི་དེ་ནས། དཔེར་ན་ས་དང་པོ་མཉམ་གཞག་མཐོང་ལམ་བར་ཆད་མེད་ལམ་གྱིས་མཐོང་སྤང་ཉོན་མོངས་པ་བརྒྱ་རྩ་8དང་། དེ་ནས་སྒོམ་ལམ་གྱིས་སྒོམ་སྤང་ཉོན་སྒྲིབ་བརྒྱ་རྩ་8སྤོང་བར་ཨ་ནི་འགྲེལ་པ་དོན་གསལ་ལྟ་བུ་ལ་གསུང་གི་འདུག་ཟེར་བ་རེད། མཐོང་ལམ་བར་ཆད་མེད་ལམ་གྱིས་ཟེར་བ་རེད། དཔེར་ན་མཐོང་ལམ་བར་ཆད་མེད་པ་ན་མཐོང་ལམ་བར་ཆད་མེད་ལམ་གྱིས་མཐོང་སྤང་ཉོན་མོངས་བརྒྱ་རྩ་8སྤང་གི་རེད། སྒོམ་ལམ་བར་ཆད་མེད་ལམ་གྱིས་སྒོམ་སྤང་ཉོན་སྒྲིབ་བརྒྱ་རྩ་8སྤོང་བ་ཨ་ནི་འགྲེལ་པ་དོན་གསལ་ལ་གསུངས་པ་དང་། གོང་དུ་ཁྱེད་རང་གིས་དེ་ནས་མཐོང་སྤང་གི་གྲངས་ཀ་དང་སྒོམ་སྤང་གི་གྲངས་ཀ། མཐོང་སྤང་གི་ཉོན་མོངས་ཀྱི་གྲངས་ཀ་དང་སྒོམ་སྤང་གི་ཉོན་མོངས་ཀྱི་གྲངས་ཀ་དེ་ཚོ་དང་འགྲེལ་པ་ལ་གསུངས་པ་གཉིས་མི་མཐུན་པ་ཡིན་དུས་ག་འདྲ་ཅིག་རེད་སྐད་ཆ་དྲིས་ན་ཟེར་བ་རེད། ཨ་ནི་སྐྱོན་གྱི་མ་རེད་ཟེར། མཐུན་གྱི་རེད་ཟེར་བ་རེད། ད་ལྟ་འདི་ནི་ བརྒྱ་རྩ་བརྒྱད་བཤད་དེ་གསུངས་རེད། འདིར་བཤད་པའི་ད་ལྟ་འདི་ནས་བརྒྱ་རྩ་བརྒྱད་གསུངས་པ་དེ་ཤེས་སྒྲིབ་ལ། དེ་ནས་བརྒྱ་རྩ་བརྒྱད་ཡོད་པ་ཡིན་དུས་ཤེས་སྒྲིབ་བརྒྱ་རྩ་བརྒྱད་དེ་དག་གི་རྒྱུར་གྱུར་པའི་ཉོན་མོངས་པའི་བག་ཆགས་བརྒྱ་རྩ་བརྒྱད་ཡོང་བ་བརྒྱ་རྩ་བརྒྱད་དེ་ལྟར་ཡོད་པ་ལ་དགོངས་ནས་ཨ་ནི་དེ་ནས་སྒོམ་ལམ་གྱི་སྒོམ་སྤང་ཉོན་སྒྲིབ་བརྒྱ་རྩ་བརྒྱད་སྤོང་ཟེར་ནས་གསུངས་པ་རེད་ཟེར་བ་རེད། སྔ་མ་དེ་ནས་མཐོང་སྤང་དང་སྒོམ་སྤང་ཉོན་མོངས་པའི་གྲངས་ཀ་བཤད་པ་རེད་བ། དེ་དཔེར་ན། ཀུན་བཏུས་ལུགས་ལྟ་བུ་ལ་ཆ་བཞག་ན་ནི་དེ་ནི། ཉོན་མོངས་དེ་ལ་དེ་བྱས་པ་རེད་ག་སོ་རེད། 112 ལྟ་བུ། དེ་ནས་སྒོམ་སྤང་ལ་16ལྟ་བུ་བཤད་པ་རེད། མཛོད་ལ་མཐོང་སྤང་ལ88། སྒོམ་སྤང་ལ་10ཟེར་དེ་ཚོ་བཤད་པ་དེ་ཚོ་ཉོན་མོངས་པ་རང་གི་ངོ་བོ་དང་། ཁམས། གཟུགས་ཁམས་འདོད་ཁམས་གཟུགས་མེད་ཁམས་ཀྱི་སྒོ་ནས་གྲངས་ཀ་དེ་ལྟར་བྱས་པ་ཡིན་དུས་སྐྱོན་གྱི་མ་རེད་ཟེར་བ་རེད། འོ་འདི་གི་དེ་ནས་སྤང་བྱ་སྤོང་བའི་ཁྱད་པར་བཤད་པ་རེད་ད། བདུན་པ་ཡོངས་སྦྱོང་གི་ཁྱད་པར་རེད། ས་བཅུ་ལ་ཡོངས་སྦྱོང་མ་འདྲ་བ་བཅུ་ཡོད་རེད་ཟེར། ཡོངས་སྦྱོང་ཟེར་དེ། མཉམ་གཞག་གི་སྐབས་སུ་ཐོབ་པའི་ས་ཡི་སྐྱོན་དང་ཡོན་ཏན་མཐར་ཕྱིན་པའི་ཆེད་དུ། སྔར་རྟོགས་ཟིན་པའི་མཉམ་གཞག་དང་རྟོགས་པ་མཐུན་པའི་སྒོ་ནས་རང་གཞན་གྱི་དོན་སྒྲུབ་པར་བྱེད་པའི་བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་མཁྱེན་པ་ལ་ཡོངས་སྦྱོང་ཟེར་བ་རེད། ད་དེ་ནི་ས་བཅུ་ལ་ཡོངས་སྦྱོང་མ་འདྲ་བ་བཅུ་ཡོད་རེད་བ། དཔེར་ན་ས་དང་པོ་ལ་ཆ་བཞག་པ་ན། བྱང་ཆུབ་ཀྱི་རྒྱུ་དགེ་རྩ་ཐམས་ཅད་ལ་རང་དོན་གྱི་བསམ་བློ་སྡུག་ཅག་དེ་གི་སྐྱོན་མེད་པ་ལ་སོགས་པ་ཡོངས་སྦྱོང་བཅུ་ཡོད་རེད། ས་གཉིས་པ་ལ་ཆ་བཞག་པ་ཡིན་ན་གཞན་གྱི་ཕན་ཅུང་ཟད་བཏགས་པ་ཡང་སེམས་ལ་དྲན་པ་ལ་སོགས་པའི་ཡོངས་སྦྱོང་བརྒྱད། ས་གསུམ་པ་ལ་དེ་ནས་དམ་པའི་ཆོས་ཉན་གིན་ཉན་གིན་ལ་ད་དུང་ངོམས་ཡ་དང་ཚིམ་ཡ་མེད་པ་མང་དུ་མང་དུ་དེ་ནས་ཐོས་པར་བྱེད་པའི་རྣམ་གཞག་ལྟ་བུ་ལ་སོགས་པ་འདི་ནི་ལྔ་གསུངས་པ་རེད། ད་ས་བཞི་པ་ལ་ཆ་བཞག་ན། ལོངས་སྤྱོད་ཚར་གཅིག་ཐོབ་ན་དེ་ལས་ལྷག་པའི་དོན་དུ་གཉེར་བ་མེད་པ་ལ་སོགས་པའི་བཅུ་བཤད་པ་རེད། ས་ལྔ་པ་ལ་དེ་ནས་བདག་ལ་བསྟོད་པ་དང་གཞན་ལ་སྨད་པ་སྤངས་པ་ལ་སོགས་པའི་ཡོངས་སྦྱོང་བཅུ། ས་དྲུག་པ་ལ་ཆ་བཞག་པ་ཡིན་ན་དེ་ནས་སློང་བ་པོའི་སྐྱེས་བུ་གིས་བསླངས་ན་དེ་ནས་སློང་བ་པོའི་སྐྱེས་བུ་གཅིག་གིས་སློང་མཁན་གཅིག་གིས་འདི་ལྟ་བུ་ཅིག་སྤྲད་རོགས་ཅེས་རང་ལ་ཞུས་བྱུང་ན་སེམས་ལ་ཞུམ་པ་མེད་པར་སྤྲད་ཐུབ་པ་ལ་སོགས་པའི་ཨ་ནི་ཡོངས་སྦྱོང་བཅུ་བཤད་པ་ཡོངས་སྦྱོང་12། ས་བདུན་པ་ལ་རྣམ་ཐར་སྒོ་གསུམ་གྱི་དོན་བཤད་པ་ལ་སོགས་པའི་ཡོངས་སྦྱོང་20། ས་བརྒྱད་པ་ལ་དེ་ནི་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་སྤྱོད་པ་ཇི་ལྟ་བ་བཞིན་མངོན་པར་ཤེས་པ་ལ་སོགས་པའི་ཨ་ནི་ཡོན་ཏན་ཡོངས་སྦྱོང་བརྒྱད་བཤད་པ་རེད། ད་ས་དགུ་པ་ལ་དེ་ནི་ལྷ་ལ་སོགས་པའི་སེམས་ཅན་ཐམས་ཅད་ཀྱི་སྐད་བཤད་པ་ལ་སོགས་པའི་ཡོངས་སྦྱོང་12བཤད་པ་རེད། མདོར་ན་ས་དང་པོ་ནས་ཀྱི་རྗེས་ཐོབ་ནས་ས་དགུ་པའི་རྗེས་ཐོབ་ཀྱི་བར་དུ་ཡོངས་སྦྱོང་95བཤད་པ་རེད་ཟེར་བ་རེད། ད་དེ་ནས་ས་10པ་ལ་ཡོངས་སྦྱོང་གཅིག་ཟུར་དུ་ལྷག་སོང་བ་རེད། དེ་འདི་ནས་བར་ལ་མ་རེད་འདུག་བྱས་ཙང་ས་10པ་ལ་ཡོངས་སྦྱོང་ལོགས་སུ་མི་བྱེད་པའི་རྒྱུ་མཚན་ནི་ཟེར་ན། ས་10པ་ལ་དམིགས་བསལ་ཡོངས་སྦྱོང་གི་ཐོག་ནས་ཟུར་དུ་མ་བཤད་པ་རེད། འདིའི་རྒྱུ་མཚན་ག་རེ་རེད་ཟེར་ན། ས་10པ་དེ་འབྲས་བུའི་ལྡོག་པ་ནས་བསྟན་པ་རེད། ག་རེ་ཟེར་ན། ས་10པ་ཐོབ་པ་ལ་སྤྲོ་བ་སྐྱེད་པའི་ཕྱིར་དུ་ས་10པ་དེ་འབྲས་བུའི་ལྡོག་པ་ནས་འཆད་པའི་སྐབས་ཡིན་དུས་ས་10པ་ལ་འབྲས་བུའི་ས་བཞག་ས་དང་པོ་དགུ་ལ་རྒྱུའི་ས་བཞག་དེ་ས་10པ་ལ་སྤྲོ་བ་སྐྱེད་པའི་ཆེད་དུ་རེད་མ་གཏོགས་ས་10པ་ལ་ཡོངས་སྦྱོང་མེད་པ་མིན་ཏེ། ས་10པ་ལ་ཡོངས་སྦྱོང་མེད་པ་མ་རེད་ཟེར། ས་དགུ་པའི་ཡོངས་སྦྱོང་གི་ནང་དུ་འདུས་པའི་ཕྱིར་ཟེར་ན། ས་10པའི་ཡོངས་སྦྱོང་དེ་ཚོ་ཡང་ས་དགུ་པའི་ཡོངས་སྦྱོང་ནང་ལ་འདུས་ཏེ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ས་10ཆ་ལ་ཡོངས་སྦྱོང་10ཡོད་པ་ཡིན་དུས་དེའི་ཐོག་ནས་ས་ལ་མ་འདྲ་བའི་ཁྱད་པར་ཡོད་ཟེར་བ་རེད། ད་བརྒྱད་པ་ཡོན་ཏན་གྱི་རྣམ་གྲངས་ཟེར་དེ་རེད། ཡོན་ཏན་གྱི་གྲངས་ཀྱི་ཁྱད་པར་དེ་ནམ་རྒྱུན་དབུ་མ་འཇུག་པ་ན་ཐོན་ཡོད་དེ་རེད། ས་དང་པོ་ལ་སངས་རྒྱས་བརྒྱ་མཐོང་བ་ཟེར་ན། ས་དང་པོ་ལ། ས་དང་པོའི་བྱང་ཆུབ་སེམས་དཔའ་ལ་དུས་སྐད་ཅིག་གཅིག་ལ་སངས་རྒྱས་བརྒྱ་གི་ཞལ་མཐོང་། དེ་ནས་སངས་རྒྱས་བརྒྱ་པོ་དེ་གིས་བྱིན་གྱིས་བརླབས། དུས་སྐད་ཅིག་གཅིག་གི་སྟེང་དུ་ཏིང་ངེ་འཛིན་བརྒྱ་ལ་སྙོམས་པར་འཇུག་ཐུབ། དུས་སྐད་ཅིག་གཅིག་ལ་འཇིག་རྟེན་གྱི་ཁམས་བརྒྱ་ཤར་མཐོ་དེ་ནུབ་དམའ་བ་ལ་སོགས་པའི་རྫུ་འཕྲུལ་གྱི་ལས་ཀ་བྱེད་ཐུབ། དེ་ནས་དུས་སྐད་ཅིག་གཅིག་ལ་སངས་རྒྱས་ཞིང་བརྒྱ་ལ་འགྲོ་ཐུབ་པ། དེ་ནས་དུས་སྐད་ཅིག་གཅིག་ལ་འཇིག་རྟེན་གྱི་ཁམས་བརྒྱ་འོད་ཀྱིས་སྣང་བར་བྱེད་ཐུབ་པ། དུས་སྐད་ཅིག་གཅིག་ལ་སེམས་ཅན་བརྒྱ་སྨིན་པར་བྱེད་ཐུབ་པ། སེམས་ཅན་སྨིན་ཟེར་དུས་ཨ་ནི་སྒྲིབ་པ་སྤོང་རུང་དང་དེ་ནས་ཡེ་ཤེས་སྐྱེ་རུང་དུ་བཟོ་གི་ཡོད་རེད། དུས་སྐད་ཅིག་གཅིག་ལ་བསྐལ་པ་བརྒྱ་ཡི་ཡུན་ཚད་དུ་གནས་ཐུབ་པ། ཨ་ནི་བསྐལ་པ་བརྒྱ་པོ་དེ་དག་གི་སྔོན་གྱི་མཐའ་ལ་གང་དང་གང་ཕྱིན་པ་ཐམས་ཅད་མངོན་ཤེས་ཀྱིས་ཤེས་ཐུབ། བསྐལ་པ་བརྒྱ་ཡི་ཕྱི། བསྐལ་པ་བརྒྱ་པོ་དེ་དག་གི་ཕྱི་མཐའ་ཐམས་ཅད་ལ་ཡང་མངོན་ཤེས་ཀྱིས་ཤེས་ཐུབ་པ་ལྟ་བུ་ཡོང་གི་ཡོད་རེད་ཟེར་བ་རེད། དུས་སྐད་ཅིག་གཅིག་ལ་ཆོས་ཀྱི་སྒོ་བརྒྱ་འབྱེད་ཟེར་ན། དུས་སྐད་ཅིག་གཅིག་ལ་ཆོས་སྒོ་མ་འདྲ་བ་མ་འདྲ་བ་བརྒྱ་ཙམ་ཤེས་ཐུབ་པ། དུས་སྐད་ཅིག་གཅིག་ལ་ལུས་བྱང་ཆུབ་སེམས་དཔའ་ས་དང་པོའི་བྱང་ཆུབ་རང་གི་ལུས་བརྒྱ་སྤྲུལ་ཐུབ་པ། ལུས་བརྒྱ་པོ་རེ་རེ་རེ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་བརྒྱ་ཕྲག་རེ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 ་བསྐོར་བ་དེ་འདྲས་སྟོན་ཐུབ་ཀྱི་རེད་ཟེར་བ་རེད། མདོར་ན། ད་སངས་རྒྱས་བརྒྱ་མཐོང་བ་དང་གཅིག་བྱས། དེའི་བྱིན་གྱིས་བརླབས་པ་དང་གཉིས་བྱས། ཏིང་ངེ་འཛིན་བརྒྱ་ལ་སྙོམས་པར་འཇུག་པ་དང་གསུམ། འཇིག་རྟེན་གྱི་ཁམས་བརྒྱ་གཡོ་བ་བཞི། ཞིང་བརྒྱར་གཡོ་བ་ལྔ། འཇིག་རྟེན་གྱི་ཁམས་བརྒྱར་སྣང་བར་བྱེད་པ་དྲུག་སེམས་ཅན་བརྒྱ་སྨིན་པ་བདུན། བསྐལ་པ་བརྒྱར་གནས་པ་བརྒྱད། དེ་དག་གི་སྔོན་དང་ཕྱི་མའི་མཐར་གྱུར་དགུ། ཆོས་ཀྱི་སྒོ་བརྒྱ་འབྱེད་པ་དང་10། ལུས་བརྒྱ་སྟོན་པ་11་ཟེར་ཏེ་ད། གང་ལྟར་དེ་12་ཚང་དགོས་རེད། སངས་རྒྱས་བརྒྱ་མཐོང་བ་དང་གཅིག་བྱས། དེའི་བྱིན་གྱིས་བརླབས་པ། དེ་ནས་ཏིང་ངེ་འཛིན་བརྒྱ་ལ་སྙོམས་པར་འཇུག་པ། འཇིག་རྟེན་གྱི་ཁམས་བཞི་བྱས། ཞིང་བརྒྱར་གྲུབ་པ་ལྔ། འཇིག་རྟེན་ཁམས་བརྒྱ་སྣང་བ་དྲུག་སེམས་ཅན་བརྒྱ་བདུན། བསྐལ་པ་བརྒྱ་བརྒྱད། སྔོན་གྱི་མཐའ་དང་ཕྱི་མའི་མཐའ་ལ་དགུ། དེ་ནས་ཆོས་ཀྱི་སྒོ་འབྱེད་པ། གང་ལྟར་འདི་ག་ལ་12་ཚང་དགོས་རེད་བ། དེ་12་ཚང་དགོས་རེད། དེ་ཡིན་དུས་ལུས་བརྒྱ་སྟོན་དེ་ད་ལུས་བརྒྱ་སྟོན། ལུས་འདི་རེད། 12་པ་དེ་འདི་རེད། ལུས་བརྒྱ་པོ་རེ་རེ་ལ་ཡང་། ལུས་བརྒྱ་པོ་རེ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 ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་བརྒྱ་བརྒྱ་གིས་བསྐོར་བ། སྟོན་པའི་ཡོན་ཏན། དེ་ནས་མ་འདྲ་བ་བརྒྱ་ཕྲག་12་ཐོབ་ཟེར། སྟོན་ཟེར་དེ་མ་དག་པ་རེད་ཟེར་འདུག་མཁན་རྣམས། ཐ་ན་ཐོབ་པ་ཐོབ་འགྲིག་གི་རེད་ཟེར་བ་རེད། ད་མདོར་ན། ས་10་པ་ལ་སླེབས་སོང་ན་ཨ་ནི་ཡོན་ཏན་བརྒྱ་ཕྲག་12་བརྒྱ་བརྒྱ་དེ་འདྲ་12་ཐོབ་དགོས་རེད། སྐད་ཅིག་གཅིག་གི་སྟེང་དུ་ཡོན་ཏན་མ་འདྲ་བ་བརྒྱ་བརྒྱ་དེ་འདྲ་12་ཐོབ་ཀྱི་ཡོད་རེད་ཟེར་བ་རེད། ཡོན་ཏན་བརྒྱ་ཕྲག་12་ཐོབ། ཡོན་ཏན་མ་འདྲ་བ་བརྒྱ་ཕྲག་12་དུས་སྐད་ཅིག་གཅིག་སྟེང་དུ་ཐོབ་ཟེར་བ་རེད། ད་དེ་ནས་དེ་མན་ཆད་དེ་དེ་ནི་ཡོན་ཏན་མ་འདྲ་བ་12་དེ་སྟོང་། ཡོན་ཏན་མ་འདྲ་བ་12་དེ་འབུམ། ཡོན་ཏན་མ་འདྲ་བ་12་དེ་ཨ་ནི་བྱེ་བ་བརྒྱ་ལ་སོགས་པ་ཆགས་འགྲོ་གི་རེད། དཔེར་ན་དེ་བཞིན་དུ་དུས་སྐད་ཅིག་དེ་བཞིན་དུ་ས་གཉིས་པ་ལ་སྟོང་འགྱུར། དེ་བཞིན་དུ་ད་ས་དང་པོ་ལ་སྐད་ཅིག་གཅིག་གི་སྟེང་དུ་ཡོན་ཏན་མ་འདྲ་བ་བརྒྱ་ཕྲག་12་ཐོབ་པ་དེ་བཞིན་དུ། ས་གཉིས་པ་ལ་ཡོན་ཏན་མ་འདྲ་བ་12་པོ་དེ་སྟོང་འགྱུར། སྟོང་མཐོང་གི་སྟོང་ཕྲག་ཐོབ་ཀྱི་རེད་ཟེར་བ་རེད། དཔེར་ན་ཡོན་ཏན་དེ་མ་འདྲ་བ་སྟོང་ཕྲག་12་དུས་སྐད་ཅིག་གཅིག་གི་སྟེང་ལ་ཐོབ་ཀྱི་རེད་ཟེར། སྟོང་དུ་འགྱུར། ནི་སྟོང་དུ་འགྱུར་ཡས་ཡང་མ་སྟོང་ཆགས་པ་རེད་ཟེར་བའི་དོན་དག་རེད། སྟོང་འགྱུར་ཟེར་ཏེ། འོ་ན་གསུམ་པ་ལ་བརྒྱ་སྟོང་འགྱུར་ཟེར། བརྒྱ་དེ་སྟོང་ལ་བསྒྱུར་ན་འབུམ་ཆགས་འགྲོ་གི་རེད། དེ་རེད། འདི་སྟོང་འགྱུར་ཟེར། ཡང་ན་བརྒྱ་སྟོང་འགྱུར་ཟེར་ན་བརྒྱ་དེ་སྟོང་ལ་གྱུར་སོང་བ་རེད་ཟེར། བརྒྱ་དེ་སྟོང་ལ་བསྒྱུར་ན་འབུམ། སྟོང་འགྱུར་ཟེར་སྟོང་ཆགས་པ་རེད་ཟེར་བ་རེད། མདོར་ན་ས་གསུམ་པའི་སྐབས་སུ་གོང་དུ་བཤད་པའི་ཡོན་ཏན་མ་འདྲ་བ་མ་འདྲ་བ་12་དེ་སྐད་ཅིག་གཅིག་གི་སྟེང་དུ་སྟོང་12་ཐོབ་དགོས་རེད། ད་སྟོང་འགྱུར་ཟེར་སྟོང་12་ཐོབ་དགོས་རེད། བརྒྱ་ཕྲག་12་རེད་བ། ད་སྟོང་ཕྲག་12་རེད་འདི། དེ་ནས་དུས་སྐད་ཅིག་གཅིག་གི་སྟེང་དུ་ཨ་ནི་སངས་རྒྱས་སྟོང་མཐོང་། སྟོང་པོ་དེ་བྱིན་གྱིས་བརླབས། ཏིང་ངེ་འཛིན་སྟོང་ལ་འཇུག་འཇིག་རྟེན་གྱི་ཁམས་སྟོང་གཡོ། འཇིག་རྟེན་སངས་རྒྱས་ཞིང་སྟོང་ལ་འགྲོ་ཐུབ་ལ་སོགས་པ་དེ་ཚོ་རེད། སྟོང་འགྱུར་ཟེར་བ་རེད། གསུམ་པ་ལ་བརྒྱ་སྟོང་འགྱུར་ཟེར་ན། དེ་བརྒྱ་སྟོང་ཟེར་ན་འབུམ་རེད་གསུངས་འདུག་མཁན་རྣམས་གང་གསུང་བ་དེ་ཚོ་གོ་བདེ་པོ་ཡོང་གི་འདུག་ག་དུས་གསུངས་ན་ཡང་འདི་ད་འབུམ་རེད་གསུངས་འདུག་ད་སྐད་ཅིག་གཅིག་གི་སྟེང་དུ་ཡོན་ཏན་མ་འདྲ་བ་མ་འདྲ་བ་དེ་འདྲ་12། ཡོན་ཏན་མ་འདྲ་བ་མ་འདྲ་བ་12་པོ་དེ་འབུམ་ཐོབ་ཀྱི་ཡོད་རེད། ད་སྐད་ཅིག་གཅིག་གི་སྟེང་ལ་སངས་རྒྱས་འབུམ་མཐོང་བ། སྐད་ཅིག་གཅིག་གི་སྟེང་ལ་སངས་རྒྱས་འབུམ་གྱིས་བྱིན་གྱིས་བརླབས་པ། སྐད་ཅིག་གཅིག་གི་སྟེང་དུ་ཏིང་ངེ་འཛིན་འབུམ་ལ་སྙོམས་པར་འཇུག་པ་ལ་སོགས་པ་ད་འབུམ་ཕྲག་12་ཡོང་གི་ཡོད་རེད། སྟོང་དེ་བརྒྱ་སྟོང་འགྱུར་ཟེར། བཞི་པ་ལ་ཁྲི་ཕྲག་ཟེར། བཞི་པ་ལ་ཁྲི་ཕྲག་ཟེར་དུས་བྱེ་བ་བརྒྱ་རེད་གསུངས་འདུག་བཞི་པ་ལ་ཁྲི་ཕྲག་ཟེར་ན་བྱེ་བ་བརྒྱ། ད་སྐད་ཅིག་གཅིག་སྟེང་དུ་སངས་རྒྱས་བྱེ་བ་བརྒྱ་གི་ཞལ་མཇལ། སྐད་ཅིག་གཅིག་སྟེང་དུ་སངས་རྒྱས་བྱེ་བ་བརྒྱ་ཡི་དེ་ནས་བྱིན་གྱིས་བརླབས། སྐད་ཅིག་གཅིག་གི་སྟེང་དུ་དེ་ནས་སངས་རྒྱས་སྐད་ཅིག་གཅིག་གི་སྟེང་ཏིང་ངེ་འཛིན་བྱེ་བ་བརྒྱ་ལ་སྙོམས་པར་འཇུག་པ་ལ་སོགས་པ། མདོར་ན་དེ་ཡོན་ཏན་མ་འདྲ་བ་མ་འདྲ་བ་དེ་འདྲ་བྱེ་བ་བརྒྱ་བྱེ་བ་བརྒྱ་དེ་འདྲ་12་ཡོང་གི་རེད། དེ་ནས་ལྔ་པ་ལ་ཁྲི་ཕྲག་སྟོང་ཟེར། ཁྲི་ཕྲག་སྟོང་ཟེར་ན། དེ་ནས་བྱེ་བ་སྟོང་ལ་ཟེར་གྱི་རེད་སོ། ད་ལྟ་བྱེ་བ་བརྒྱ་ཕྱིན་པ་རེད་བ། ད་བྱེ་བ་སྟོང་། ཁྲི་ཕྲག་སྟོང་ཟེར་བྱེ་བ་སྟོང་ཅིག་རེད། དཔེར་ན་སྐད་ཅིག་གཅིག་གི་སྟེང་དུ་སངས་རྒྱས་བྱེ་བ་སྟོང་གི་ཞལ་མཐོང་། སྐད་ཅིག་གཅིག་གི་སྟེང་དུ་སངས་རྒྱས་བྱེ་བ་སྟོང་གི་བྱིན་གྱིས་བརླབས། སྐད་ཅིག་གཅིག་གི་སྟེང་དུ་ཏིང་ངེ་འཛིན་བྱེ་བ་སྟོང་ལ་སྙོམས་པར་འཇུག་པ་ལ་སོགས་པ་ཡོན་ཏན་མ་འདྲ་བ་མ་འདྲ་12ཡོད་རེད་བ། 12པོ་དེ་བྱེ་བ་སྟོང་སྟོང་དེ་འདྲ་12སྐད་ཅིག་གཅིག་ལ་ཐོབ་ཀྱི་ཡོད་རེད། ད་དྲུག་པ་ལ་ཁྲག་ཁྲིག་བརྒྱ་སྟོང་། ཁྲག་ཁྲིག་ཕྲག་བརྒྱ་སྟོང་ཟེར་ན། བྱེ་བ་འབུམ་རེད་གསུངས་འདུག་བྱས་ད་བྱེ་བ་འབུམ་རེད་བ། སྐད་ཅིག་གཅིག་གི་སྟེང་དུ་སངས་རྒྱས་བྱེ་བ་འབུམ་མཇལ། སྐད་ཅིག་གཅིག་གི་སྟེང་དུ་སངས་རྒྱས་དེ་ནས་བྱེ་བ་འབུམ་དེ་བྱིན་གྱིས་བརླབས། སྐད་ཅིག་གཅིག་གི་སྟེང་དུ་ཏིང་ངེ་འཛིན་བྱེ་བ་འབུམ་ལ་སྙོམས་པར་འཇུག་པ་ལ་སོགས་པ་དེ་འདྲའི་གི་ཡོན་ཏན་མ་འདྲ་བ་མ་འདྲ་12ཐོབ་ཀྱི་ཡོད་རེད། ད་བདུན་པ་ལ་བྱེ་བ་ཁྲག་ཁྲིག་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཟེར་ན་ནི་འདི་རེད་གསུངས་རེད། ཁྲག་ཁྲིག་དུང་ཕྱུར་བརྒྱ། ཡང་ན་ཁྲག་ཁྲིག་འབུམ་ལབ་ན་འགྲིག་ཁྲག་ཁྲིག་ཟེར་དེ་གྲངས་ཀ་རེད། ཡང་ན་ཁྲག་ཁྲིག་འབུམ་ལབ་ན་འགྲིག་ཡང་ན་ཁྲག་ཁྲིག་དུང་ཕྱུར་བརྒྱ་ལབ་ན་འགྲིག་རེད་ཟེར་བ། ད་དཔེར་ན་སྐད་ཅིག་གཅིག་གི་སྟེང་དུ་སངས་རྒྱས་ཁྲག་ཁྲིག་འབུམ་གྱི་ཞལ་མཇལ། སྐད་ཅིག་གཅིག་གི་སྟེང་དུ་སངས་རྒྱས་ཁྲག་ཁྲིག་འབུམ་དེ་བྱིན་གྱིས་བརླབས། སྐད་ཅིག་གཅིག་གི་སྟེང་དུ་དེ་ནས་ཏིང་ངེ་འཛིན་ཁྲག་ཁྲིག་འབུམ་ལ་སྙོམས་པར་འཇུག་པ་ལ་སོགས་པའི་ཡོན་ཏན་མ་འདྲ་བ་མ་འདྲ་བ་དེ་ནས་12སྐད་ཅིག་གཅིག་གི་སྟེང་དུ་ཐོབ་ཀྱི་ཡོད་རེད་ཟེར་བ་རེད། ད་འདི་ཚོ་གྲངས་ཀའི་ཐོག་ནས་བཤད་ཟེར། ད་འདི་མན་ཆད་གྲངས་ཀའི་ཐོག་བཤད་མེད་པ་རེད། ད་བརྒྱད་པ། ས་བརྒྱད་པ་ལ་སྟོང་གསུམ་གྱི་འབུམ་ཕྲག་བཅུའི་རྡུལ་སྙེད་ཟེར་ན། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་འབུམ་10གི་ཞིང་ཁམས་ན་རྡུལ་ག་ཚོད་ཡོད་པའི་གྲངས་དང་མཉམ་པའི་དེ་ནས་ཡོན་ཏན་མ་འདྲ་བ་12་12སྐད་ཅིག་གཅིག་གི་སྟེང་ཐོབ་ཀྱི་རེད་ཟེར་བ་རེད། དཔེར་ན་ད་དེ་ནས། དུས་སྐད་ཅིག་གཅིག་གི་སྟེང་དུ་སྟོང་གསུམ། སྟོང་གསུམ་གྱི་འཇིག་རྟེན་དེ་འདྲ་འབུམ་གྱི། སྟོང་གསུམ་གྱི་འཇིག་རྟེན་དེ་འདྲའི་འབུམ་10གི་འཇིག་རྟེན་གྱི་ཁམས་ན་རྡུལ་ག་ཚོད་པའི་དེ་དག་གི་གྲངས་དང་མཉམ་པའི་སངས་རྒྱས་དུས་སྐད་ཅིག་གཅིག་ལ་མཇལ། དེ་ནས་སྟོང་གསུམ་གྱི་འཇིག་རྟེན་འབུམ་10གི་འཇིག་རྟེན་ཁམས་ན་རྡུལ་ག་ཚོད་པའི་གྲངས་དང་མཉམ་པའི་སངས་རྒྱས་རྣམས་ཀྱིས་བྱིན་གྱིས་བརླབས། དེ་འདྲའི་གི་དེ་ནི་ཡོན་ཏན་མ་འདྲ་བ་མ་འདྲ་བ་12སྐད་ཅིག་གཅིག་གི་སྟེང་ཐོབ་ཀྱི་རེད་ཟེར་བ་རེད། སྟོང་གསུམ་འབུམ་ཕྲག་བཅུའི་རྡུལ། སྟོང་གསུམ་གྱི་འཇིག་རྟེན་དེ་ནི་འབུམ་10རེད། སྟོང་གསུམ་གྱི་འཇིག་རྟེན་ཁམས་དེ་འདྲ་འབུམ་10ལ་ཟེར་གྱི་རེད། དེའི་ལུང་པ་ན་རྡུལ་ག་འདྲ་ཡོད་པ་དེ་དག་གི་གྲངས་དང་མཉམ་པའི་སངས་རྒྱས་སྐད་ཅིག་གཅིག་ལ་མཇལ། སྐད་ཅིག་གཅིག་གིས་བྱིན་གྱིས་བརླབས། དེ་འདྲའི་ལ་སོགས་ཡིན་ཐོབ་ཀྱི་རེད། ད་ས་དགུ་པ་ལ་རེད་བ། ས་དགུ་པ་ལ་སངས་རྒྱས་ཞིང་གྲངས་མེད་པའི་གྲངས་མེད་འབུམ་ཕྲག་བཅུའི་རྡུལ་སྙེད་ཟེར། ད་ཡང་ད་སྐད་ཅིག་ས་དགུ་པ་སླེབས་ན་སངས་རྒྱས་ཀྱི་ཞིང་གྲངས་མེད་པ་དེ་འདྲ། གྲངས་མེད་སངས་རྒྱས་ཞིང་གྲངས་མེད་དེ་འདྲ། གྲངས་མེད་དེ་གྲངས་ཀ་ནང་ལ་རེད། དེ་ཡང་གྲངས་ཀ་རྩ་ནས་བརྩི་རྒྱུ་མེད་པ། གྲངས་ཀ་བརྩི་རྒྱུ་མེད་ན་འབུམ་ཕྲག་10ཙམ་བརྒལ་འགྲོ་གི་རེད། སངས་རྒྱས་ཞིང་གྲངས་མེད་དེ་འདྲ་འབུམ་ཕྲག་10། གྲངས་མེད་འབུམ་ཕྲག་10རེད། ད་ལྟ་དེ་གྲངས་མེད་ཟེར་ཏེ་གྲངས་ཀ་མེད་པ་མ་རེད། གྲངས་ཀྱི་ཐ་མ་དེ་རེད། གྲངས་གནས་ཐ་མ་དེ། སངས་རྒྱས་ཞིང་གྲངས་མེད་འབུམ་ཕྲག་10གི་འཇིག་རྟེན་གྱི་ཁམས་ན་རྡུལ་ག་ཚོད་ཡོད་པ་དེ་དག་གི་གྲངས་དང་མཉམ་པའི་སངས་རྒྱས་སྐད་ཅིག་གཅིག་ལ་མཇལ། སྐད་ཅིག་གཅིག་ལ་དེ་དག་གི་བྱིན་གྱིས་བརླབས། དེ་ནས་སངས་རྒྱས་ཞིང་གྲངས་མེད་འབུམ་ཕྲག་10ཡི་རྡུལ་སྙེད་དང་མཉམ་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ལ་སོགས་པའི་ཡོན་ཏན་མ་འདྲ་བ་མ་འདྲ་བ་12དེ་ནི་དུས་སྐད་ཅིག་གཅིག་ལ་ཐོབ་ཀྱི་རེད་ཟེར་བ་རེད། ད་ས་10པ་ལ། ས་10པ་ལ་དེ་ནས་སངས་རྒྱས་ཞིང་བརྗོད་དུ་མེད་པའང་བརྗོད་དུ་མེད་པ་ཟེར་ན། ད་སངས་རྒྱས་ཞིང་བརྗོད་ཐུབ་ཡས་མེད་པ། སངས་རྒྱས་ཞིང་བརྗོད་དུ་མེད་པ་ཡང་བརྗོད་དུ་མེད་པའི་ཞིང་ཁམས་ན་རྡུལ་ག་ཚོད་ཡོད་པའི་དེའི་གྲངས་དང་མཉམ་པའི་སངས་རྒྱས་སྐད་ཅིག་གཅིག་ལ་མཇལ། དེ་དག་གིས་བྱིན་གྱིས་བརླབས། ཏིང་ངེ་འཛིན་དེ་དང་མཉམ་པ་ལ་སྙོམས་པར་འཇུག་འཇིག་རྟེན་གྱི་ཁམས་དེ་དང་མཉམ་པ་ལ་གཡོ། འཇིག་རྟེན་གྱི་སངས་རྒྱས་ཞིང་དེ་དང་མཉམ་པ་ལ་འགྲོ། འཇིག་རྟེན་གྱི་ཁམས་དེ་དང་མཉམ་པ་འོད་ཀྱིས་སྣང་བར་བྱེད། སེམས་ཅན་དེ་དང་མཉམ་པ་སྐད་ཅིག་གཅིག་ལ་སྨིན་པར་བྱེད། དེ་ནས་བསྐལ་པ་དེ་དང་མཉམ་པར་གནས་ཐུབ་པ་ལ་སོགས་པའི་ཡོན་ཏན་མ་འདྲ་བ་མ་འདྲ་བ་12ཡོང་གི་རེད་ཟེར་བ་རེད། དེ་མདོ་སྡེ་ས་10པ་དངོས་སུ་གསུངས་པ་རེད། དེའི་དོན་འདྲ་པོ་དེ་དབུ་མ་འཇུག་པ་ནས་བསྡུས་ནས་བཤད་འདུག་ཟེར་བ་རེད། འོ་དེ་འདྲས་འགྲོ་གི་རེད་ཟེར་བ་རེད། ཁ་སང་གི་ཕར་ཕྱིན་བཞི་དེ་ལ་མཁན་རིན་པོ་གསུངས་པ་ནང་བཞིན་བྱས་ན་སྟབས་བདེ་པོ་འདུག་འདི་འདྲས་རེད་གསུངས་འདུག་མཁན་རིན་པོ། དཔེར་ན་ཐབས་ཀྱི་ཕར་ཕྱིན་ཟེར་ཏེ། དགེ་བའི་རྩ་བ། དགེ་རྩ་སངས་རྒྱས་ས་རེད། དགེ་བའི་རྩ་བ་བསགས་ཚད་ཐམས་ཅད་སངས་རྒྱས་ཀྱི་རྒྱུ་ལ་བསྔོ་བ་དེ། ཐབས་ཀྱི་ད་ཡིན་རྒྱུ་ཤེས་རབ་ཀྱི་ཕར་ཕྱིན་རེད། ཤེར་ཕྱིན་ཤེས་རབ་ཀྱི་ཕར་ཕྱིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མཉམ་པར་བཞག་པའི་རྗེས་ཐོབ་ཏུ་ཨ་ནི་ཕར་ཕྱིན་ལྷག་མ་བཞི་གི་ཡོན་ཏན་ཡོང་གི་རེད་ཟེར་གི་རེད། ད་ཡིན་གཞི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རང་རེད་འདུག་དེ་བཞག་ནས་ཨ་ནི་ཡོན་ཏན་ལྡོག་ཆ་གཅིག་བསྣན་ཡོང་གི་རེད། དེ་འདྲ་ཆགས་འགྲོ་གི་རེད་བ། དེ་ནི་དགེ་བ་བསགས་ཚད་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་ས་ལ་བསྔོ་བ་དེ། དེ་ནས་ཐབས་ཀྱི་ཕར་ཕྱིན། སྨོན་ལམ་སྣ་ཚོགས་འདེབས་པ་དེ། སྨོན་ལམ་གྱི་ཕར་ཕྱིན། དེ་ནས་ཕྱིན་དྲུག་གི་ཉམས་ལེན་ནམ་ཡང་རྒྱུན་མི་འཆད་པ་དེ། སྟོབས་ཀྱི་ཕར་ཕྱིན། ཨ་ནི་ཕྱིན་དྲུག་གི་ཆོས་གདུལ་བྱ་གཞན་ལ་བརྟེན་ནས་སྨིན་པར་བྱེད་པ་དེ་ཡེ་ཤེས་ཀྱི་ཕར་ཕྱིན་ལབ་ཀྱི་རེད་གསུངས་འདུག་དེ་འདྲའི་ཅིག་སྟབས་བདེ་པོ་འདུག་ཞེ་དྲག་གོ་བདེ་པོ་རེད། ཁ་སང་ནས་མོས་སྤྱོད་ཟེར་དེ་འདི་འདྲ་རེད་བྱས་ན་ཡང་འགྲིག་གི་རེད་གསུངས་འདུག་མོས་སྤྱོད་ཟེར་དེ་སྤྱིར་བཏང་ན་མོས་སྤྱོད་ས་མོས་སྤྱོད་ཀྱི་ས་དེ་ཚོགས་ལམ་དང་སྦྱོར་ལམ་ཟེར་གི་རེད་བ། དེ་ལ་མོས་པ་དང་སྤྱོད་པ་ཁ་ཁ་ཕྱེ་དགོས་རེད་གསུངས་འདུག་མོས་པ་ཟེར་ན་རྣམ་རྟོག་གི་མོས་པ་རེད། རྣམ་རྟོག་གི་ཞེན་པ་རེད། ག་རེ་ཟེར་ན། ཚོགས་ལམ་དང་སྦྱོར་ལམ་ན་སྟོང་ཉིད་མངོན་སུམ་དུ་མཐོང་གི་ཡོད་མ་རེད། རྣམ་རྟོག་གི་མོས་པ་ཙམ་བྱེད་དགོས་རེད། དེ་མོས་ཟེར་དུས་རྣམ་རྟོག་གི་གནས་ལུགས་ཡུལ་དུ་བྱེད་ཟེར་བ་རེད། རྣམ་རྟོག་གི་བློ། རྣམ་རྟོག་གིས་གནས་ལུགས་མོས་ཏེ་དོན་སྤྱིའི་ཚུལ་དུ་རྟོགས། སྤྱོད་ཟེར་ན་དགེ་བ་བཅུ་བསགས་པ་ལ་ཟེར་གི་རེད་ཟེར། དེ་འདྲའི་བྱེད་མཁན་དེ་ཚོགས་ལམ་དང་སྦྱོར་ལམ་རེད། བྱས་ན་མོས་པ། མོས་འདི་ལ་དངོས་གནས་བྱས་ན་མོས་པས་ཚེ་དཔེར་ན་མདོ་སྡེ་རྒྱན་ལ་དེ་ཡོང་གི་འདུག་བ། ག་སོ་རེད། མོས་པས་ཐོབ་པའི་ས། སྤྱོད་པས་ཐོབ་པའི་ས། སྒྲུབ་པས་ཐོབ་པའི་ས། དེ་ནི་དེ་ག་དེ་འདྲའི་ས་དེ་འདྲ་བཞི་བཤད་ཀྱི་རེད་བ། དེ་ན་མོས་སྤྱོད་ཟེར་ཏེ་མོས་པ་ཟེར་ན་དེ་རེད་གསུངས་འདུག་ག་སོ་རེད། རྣམ་རྟོག་གི་མོས་པ། དེ་ནི་ཆོས་ཀྱི་གནས་ལུགས་རྣམ་རྟོག་གིས་དོན་སྤྱིའི་ཚུལ་དུ་མོས། རྣམ་རྟོག་གིས་དོན་སྤྱིའི་ཚུལ་དུ་རྟོགས། དེར་མོས་ཟེར་ཏེ་སྤྱོད་ཟེར་ན་དེ་ནི་དགེ་བ་བཅུ་བསགས་པ། དེ་འདྲའི་གི་ས་དེ་ད་ཚོགས་ལམ་སྦྱོར་ལམ་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་འདུག་ཅེས་དེ་འདྲའི་བསམ་བློ་གཏོང་ས་ཅིག་དགོས་ས་རེད། གོ་བདེ་པོ་བཟོས་ཀྱི། ལྷག་པའི་བསླབ་པ་གསུམ་ཟེར་ཏེ་མཁན་རབས་འདི་འདྲའི་གསུངས་ན་འགྲིག་རེད་གསུངས་འདུག་ལྷག་པ་ཟེར་ཏེ། དཔེར་ན། ལྷག་པ་ཟེར་ཏེ་ཉན། དེ་ལྷག་པ་བསླབ་པ་གསུམ་དེ་ཉན་ཐོས་ལ་ཡོད། ཐེག་དམན་ལ་ཡོད་རེད། ཐེག་ཆེན་ལ་ཡོད་རེད། ཐེག་ཆེན་གྱི་འགྲེལ་པ་རྒྱབ་དུས་ལྷག་པ་ཟེར་དུས། སྤྱིར་བཏང་ནི་ཐེག་དམན་ལ་ནི་ཚུལ་ཁྲིམས་ཡོད་རེད་ལ། ཏིང་ངེ་འཛིན་ཡོད་རེད་ལ། ཤེས་རབ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ཐེག་པ་ཆེན་པོའི་ཚུལ་ཁྲིམས་དེ་ཐེག་དམན་ལས་ལྷག་པའི་ཚུལ་ཁྲིམས་ཡིན་དུས་ལྷག་པའི་ཚུལ་ཁྲིམས་ལབ་རེད། ཨ་ནི་ཤེས་རབ་དེ་ཐེག་དམན་ལ་ཡོད་རེད་དེ། ཐེག་དམན་ལས་ལྷག་པའི་ཤེས་རབ་ཡིན་དུས་ལྷག་པའི་ཤེས་རབ་བཏགས་པ་རེད་གསུངས་འདུག་དེ་ནས་ག་སོ་རེད། ད་ནི་འདིར་བ། ཏིང་ངེ་འཛིན་དེ་སྤྱིར་བཏང་ནི་ཐེག་དམན་ལ་ཡོད་རེད་དེ། ཐེག་དམན་ལས་ལྷག་པའི་ཏིང་ངེ་འཛིན་ཡིན་དུས་དེ་ནི་ལྷག་པའི་ཏིང་ངེ་འཛིན་བཏགས་པ་རེད་གསུངས། དེ་འདྲའི་འགྲེལ་པ་རྒྱག་པ་རེད་གསུངས་འདུག་བསླབ་པ་ཟེར་ན་ཉམས་ལེན་རེད་བ། དཔེར་ན་ཐེག་པ་ཆེན་པོ་ལ། དེ་ནི་ཐེག་པ་ཆེན་པོ་ཆ་བཞག་ན་དཔེར་ན། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན། ཐེག་དམན་ལས་ལྷག་པའི་ཚུལ་ཁྲིམས་ཀྱི་ཉམས་ལེན་ཐེག་པ་ཆེན་པོ་ལ་ཡོད་རེད། དཔེར་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་ནི་ག་ཟེར། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ཟེར་གསུམ་ཡོད། དེ་འདྲ་བོ་རེད་གསུངས་འདུག་བྱས་ཙང་དེ་རེད། ཨ་ནི་ལྷག་པ་ཟེར་ཏེ་ཐེག་ཆེན་གྱི་འགྲེལ་པ་བརྒྱབ་དུས་དེ་ནི་སྤྱིར་བཏང་ནས་ཐེག་དམན་ལ་ཚུལ་ཁྲིམས་ཡོད་རེད། ཤེས་རབ་ཡོད་རེད། ཏིང་ངེ་འཛིན་ཡོད་རེད་དེ། ཡིན་ན་ཡང་ཐེག་ཆེན་གྱི་ཚུལ་ཁྲིམས། ཐེག་ཆེན་གྱི་ཤེས་རབ། ཐེག་ཆེན་གྱི་ཏིང་ངེ་འཛིན་གསུམ་དེ་ཐེག་དམན་ལས་ལྷག་པ་ཡིན་དུས་ཨ་ནི་ལྷག་པའི་ཏིང་ངེ་འཛིན། ལྷག་པའི་ཤེས་རབ། ལྷག་པའི་ཚུལ་ཁྲིམས་བཏགས་པ་རེད་གསུངས་འདུག་ད་ཐེག་དམན་ཁོ་རང་ཚོ་འགྲེལ་པ་བརྒྱབ་དུས་ཡང་དེ་ནས་ཕྱི་རོལ་པ་ལ་ལྷག་པ་ཟེར་བ་རེད། སྤྱིར་བཏང་ནས་ཕྱི་རོལ་པ་ལ་དེ་ནས་ཤེས་རབ། ཚུལ་ཁྲིམས། ཏིང་ངེ་འཛིན་ཡོད་ད་ཡོད་རེད་དེ། ཡིན་ན་ཕྱི་རོལ་པ་ལས་ལྷག་པའི་ཏིང་ངེ་འཛིན་ཅིག་ང་ཚོ་ནང་པ་ལ་ཡོད་པ་ཡིན་དུས་ལྷག་པའི་ཏིང་ངེ་འཛིན། ཕྱི་རོལ་པ་ལས་ལྷག་པའི་དེ་ནས་ཤེས་རབ་ཅིག་ང་ཚོ་ནང་པ་ལ་ཡོད་པ་ཡིན་དུས་ལྷག་པའི་ཤེས་རབ། ཕྱི་རོལ་པ་ལས་ལྷག་པའི་དེ་ནས་ཚུལ་ཁྲིམས་ཅིག་ང་ཚོ་ནང་པ་ལ་ཡོད་པ་ཡིན་དུས་ལྷག་པའི་ཚུལ་ཁྲིམས། འདི་འདྲའི་འགྲེལ་པ་རྒྱག་གི་རེད་གསུངས། དེ་འདྲ་བྱས་ནས་འགྲིག་གི་རེད། གོ་བདེ་པོ་རེད། བྱས་ཙང་བསམ་བློའི་ནང་ལ་འཆར་སྟངས་ཅིག་དགོས་ས་རེད། དེ་གསུངས་ན་ཏག་ཏག་རེད་བ། དེ་འདྲ་བྱས་ནས། འོ་དེ་འདྲ་ཅིག་འགྲེལ་པ་བརྒྱབ་ནས་འགྲིག་གི་རེད་གསུངས་འདུག་འོ་རེད། ད་དེ་ནས་འདི་མན་ཆད་དེ་ཐིར་བ། ད་དགུ་པ་བཤད་པ་རེད། དགུ་པ་དེ་དགུ་པ་ངེས་ཚིག་ཟེར་དེ་རེད། ད་ས་ཡི་ངེས་ཚིག་ཟེར། ངེས་ཚིག་མ་འདྲ་བ་10་བྱུང་བ་རེད་བ། ས་10་ལ་ངེས་ཚིག་མ་འདྲ་10། སྒྲ་བཤད་རེད། ས་10་ལ་སྒྲ་བཤད་མ་འདྲ་10་རེད། རྒྱན་ལས། ད་མདོ་སྡེ་རྒྱན་སྐད་ཆ་རེད། བྱང་ཆུབ་ལ་ནི་ཉེ་བ་དང་། སེམས་ཅན་དོན་གྲུབ་མཐོང་བ་ལ། རབ་ཏུ་དགའ་བ་སྐྱེས་གྱུར་ཏེ། དེ་ཕྱིར་རགས་པ་ཞེས་བརྗོད་དོ། ས་དང་པོའི་ངེས་ཚིག་བྱང་ཆུབ་ལ་ཉེ་བ་ཟེར་ན་ད་ས་དང་པོ་ཐོབ་ན་སངས་རྒྱས་མགྱོགས་པོ་ཐོབ་ས་རེད་བསམ་ནས་སེམས་ལ་དགའ་བ་ཆེན་པོ་ཡོང་བ། སེམས་ཅན་དོན་གྲུབ་མཐོང་བ་ལ་རབ་ཏུ་དགའ་བ་སྐྱེས་གྱུར་ཏེ་ཟེར་ན། ས་དང་པོ་ཐོབ་ཚར་དུས་སེམས་ཅན་ཚད་མེད་པ་ཅིག་གི་དོན་དག་སྒྲུབ་ཐུབ་པ་མངོན་སུམ་དུ་མཐོང་ཡོང་དུས་དེ་ནི་རབ་ཏུ་དགའ་བ་སྐྱེས་ཏེ་ཞེ་པོ་ཅིག་དགའ་བ་ཤུགས་ཆེན་པོ་སྐྱེ་ཡོང་གི་རེད་ཟེར། དེའི་ཕྱིར་ན་ས་གི་མིང་ལ་རབ་ཏུ་དགའ་བ་ཞེས་བྱ་བ་ཡིན་ཟེར་བ་རེད། དེ་གི་རབ་དགའ་གི་འགྲེལ་བཤད་རེད། ད་དེ་ནས་དྲི་མ་མེད། འཆལ་ཚུལ་རྩོལ་བའི་དྲི་བྲལ་ཕྱིར། འཆལ་ཚུལ་ཟེར་ན་ཚུལ་ཁྲིམས་སྐྱོན་ཅན་རེད། རྩོལ་བ་ཟེར་ན་དེ་ནས་དེ་རེད་པ། རང་དོན་ཡིད་བྱེད་ཀྱི་བསམ་བློ་ལྟ་བུ། ད་འཆལ་བའི་ཚུལ་ཁྲིམས་དེའང་དྲི་མ་ཅིག་རེད། རང་དོན་ཡིད་བྱེད་ཀྱི་བསམ་བློ་དེའང་དེ་དྲི་མ་ཅིག་རེད། བྱས་ཙང་འཆལ་ཚུལ་རྩོལ་བ་དེ། ཚུལ་ཁྲིམས་སྐྱོན་ཅན་གྱི་དྲི་མ་ཡང་མེད་བསྡད་པ། རྩོལ་བ་དེ་རང་གི་དོན་བྱེད་དགོས་བསམ་པའི་བསམ་བློ་གི་དྲི་མ་སྡུག་ཅག་དེའང་བྲལ་ཏེ་མེད་པ་ཡིན་དུས། ཨ་ནི་ས་གཉིས་པ་ལ་དྲི་མ་མེད་པའི་ས་ཟེར་གྱི་རེད་ཟེར་བ་རེད། དེ་དྲི་མ་དེར་གཉིས་འདུག་བ། ཚུལ་ཁྲིམས་འཆལ་བའི་དྲི་མ། འཆལ་ཚུལ་ཟེར་ན་ཚུལ་ཁྲིམས་འཆལ་བའི་དྲི་མ་དང་རྩོལ་བའི་དྲི་མ་ཟེར་ན་རང་དོན་ཡིད་བྱེད་ཀྱི་དྲི་མ་རེད། ང་རང་གི་དོན་བྱེད་དགོས་བསམ་པ་ལྟ་བུ། དེ་བྱས་ཙང་དྲི་མ་མེད་པ་ཟེར་དེ་ས་གཉིས་པ་ལ་དེ་ནས་ཚུལ་ཁྲིམས་ཉམས་པའི་དྲི་མ་ཡང་ཡོད་མ་རེད་ལ། ས་གཉིས་པ་ལ་རང་དོན་བྱེད་དགོས་བསམ་པའི་བསམ་བློ་སྡུག་ཅག་དེ་གི་དྲི་མ་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་དྲི་མ་མེད་པའི་ས་ཟེར་བ་རེད། འཆལ་བའི་ཚུལ་ཟེར་ན་ཚུལ་ཁྲིམས་འཆལ་བ་དང་། ཚུལ་ཁྲིམས་འཆལ་བའི་དྲི་མ་དང་གཅིག་བྱས། རྩོལ་བའི་དྲི་མ་སྟེ། རང་དོན་གྱི་བསམ་བློའི་དྲི་མ་སྡུག་ཅག་དང་བྲལ་བའི་ཕྱིར་ན་ས་གཉིས་པ་ལ་དྲི་མ་མེད་པའི་ས་ཟེར་གྱི་རེད་ཟེར་བ་རེད། དེ་ནི་ས་གསུམ་པ། ཆོས་ཀྱི་སྣང་བ་ཆེན་པོ་ནི་འབྱེད་པའི་ཕྱིར་ན་འོད་བྱེད་པ་ཟེར་དུས། དེ་ནི། དེ་ལྟར་ཆོས་ཀྱི་སྣང་བ་ཆེན་པོ་ཟེར་ན་ཆོས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་ཀྱི་སྣང་བ་ཆེན་པོ། ཡང་ན་དེ་རེད་ག་སོ་རེད། ཆོས་ཀྱི་སྣང་བ་ཆེན་པོ་ཟེར་ན་ཡང་དེ་མེད་ན་འགྲིག་གི་རེད་ག་སོ། ཏིང་ངེ་འཛིན་གྱི་སྟོབས་ཀྱིས་སེམས་ཅན་གཞན་དག་ལ་ཆོས་ཀྱི་སྣང་བ་ཆེན་པོ་འབྱེད་པའམ་སྟོན་པའི་ཕྱིར་ན་ཨ་ནི་ས་གསུམ་པ་འོད་བྱེད་པ་ཟེར་གྱི་རེད་ཟེར་བ། ཆོས་ཀྱི་སྣང་བ་དཔེར་ན་ག་སོ་རེད། ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་སེམས་ཅན་གཞན་དག་ལ་ཆོས་ཀྱི་སྣང་བ་ཆེན་པོ་འབྱེད་པ་སྟེ་སྟོན་པའི་ཕྱིར་ན་ཨ་ནི་ས་གསུམ་པ་ལ་འོད་བྱེད་པ་ཟེར་གྱི་རེད་ཟེར་བ་རེད། ད་ནི་ས་བཞི་པ་འོད་འཕྲོ་བ་རེད། འདི་ལྟར་བྱང་ཆུབ་ཕྱོགས་མཐུན་ཆོས། རབ་ཏུ་སྲེག་བྱེད་འོད་ལྟ་བུ། དེ་དང་ལྡན་ཕྱིར་ས་དེ་ནི། གཉིས་པོ་སྲེག་པའི་འོད་འཕྲོ་ཅན་ཞེས་པ་སྟེ་ཟེར། དེ་འདི་ལྟར་ཟེར་དུས་ས་བཞི་པ་ལ་འོད་འཕྲོ་བ་ཅན་ཟེར་ནས་ལབ་དགོས་པའི་རྒྱུ་མཚན་འདི་ལྟར་ཟེར་བ་རེད། བྱང་ཆུབ་ཕྱོགས་དང་མཐུན་པའི་ཆོས་ཟེར་ན། བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་37་རྟོགས་པའི་ཤེས་རབ་ཀྱིས་ཟེར་བ་རེད། རབ་ཏུ་སྲེག་བྱེད་འོད་ལྟ་བུ་སྟེ་འོད་ཟེར། དེ་དང་འོད་ཟེར་དེ་དང་ལྡན་པ་རེད། དེ་དང་ལྡན་ནས་དེ་ནི་གཉིས་པོ་སྲེག་པས་ཟེར་ན། གཉིས་པོ་སྲེག་པས་ཟེར་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་བ་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་བུད་ཤིང་འདྲ་པོ་དེ་མ་ལུས་པར་སྲེག་པའི་ཕྱིར་ན། ཨ་ནི་ས་བཞི་པ་དེ་ནི་འོད་འཕྲོ་བ་ཅན་གྱི་ས་ཟེར་བ་ཡིན་ཟེར་བ་རེད། ད་དེ་ནི་ས་ལྔ་པ་གི་སེམས་ཅན་རྣམ་ཡོངས་སྨིན་བྱེད་དང་། རང་གི་སེམས་ཀྱང་བསྲུང་བའི་ཕྱིར། བློ་ལྡན་རྣམས་ཀྱིས་སྦྱང་དཀའ་བ། དེ་ཕྱིར་སྦྱང་དཀའ་ཞེས་བྱེད་དོ་ཟེར་དུས། དེ་ནི་སྦྱང་དཀའ་བ་ཟེར་ན་ད་དེ་ནི་ཉམས་ལེན་བྱེད་ཁག་པོ་ཟེར་བ་རེད། སེམས་ཅན་ད་དེར་དཀའ་ལས་ཁག་པོ་གཉིས་ཡོད་རེད། སེམས་ཅན་རྣམ་ཡོངས་སྨིན་བྱེད་དང་ཟེར་ན། སེམས་ཅན་ཐམས་ཅད་སྒྲིབ་པ་སྤོང་རུང་དང་ཡེ་ཤེས་སྐྱེ་རུང་དུ་བཟོ་ཡས་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་ཅིག་རེད་ཟེར་བ་རེད། དཀའ་ལས་ཁག་པོ་ཅིག་རེད། སེམས་ཅན་ཡོངས་སུ་སྨིན་བྱེད་དང་སེམས་ཅན་རྣམས་ཡོངས་སུ་སྨིན་པར་བྱེད་པ་ཟེར་ན། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་དེ་ནས་གཉེན་པོ་ཡེ་ཤེས་སྐྱེ་རུང་དང་དེ་ནས་སྒྲིབ་པ་སྤོང་རུང་དུ་བཟོ་ཡས་དེ་ཞེ་དྲག་གི་བྱེད་དཀའ་ལས་ཁག་པོ་ཅིག་རེད་ཟེར་བ་རེད། དཀའ་ལས་ཁག་པོ་ཅིག་རེད། རང་གི་སེམས་ཀྱང་བསྲུང་བའི་ཕྱིར་ཟེར་ན། བྱང་ཆུབ་སེམས་དཔས་རང་གི་སེམས་ཅན་གཞན་ལ་ཕན་ཐོགས་བྱེད་དུས་སེམས་ཅན་གཞན་གྱིས་ཚུར་ལ་ཀྱག་ཀྱག་བྱས་ནས་སྡུག་རུས་སྡུག་རྩུབ་བྱས་སོང་ན། དེ་ནི་སེམས་དེ་སྲུང་དཀའ་ལས་ཁག་པོ་ཞིག་རང་སེམས་བདག་པོ་རྒྱག་པ་དཀའ་ལས་ཁག་པོ་ཅིག་ཡོད་རེད་དེ། དེ་ཡང་བདག་པོ་རྒྱག་ཐུབ་ཀྱི་ཡོད་རེད་ཟེར་བ་དེ། དཀའ་ལས་ཁག་པོ་གཉིས་པ་དེ་རེད། རང་གི་སེམས་ཀྱང་བསྲུང་བའི་ཕྱིར་ཟེར་ན། བྱང་ཆུབ་སེམས་དཔས་ཨ་ནི་སེམས་ཅན་གཞན་ལ་རོགས་པ་བྱེད་པའི་སྐབས་སུ་ སེམས་ཅན་གཞན་རྣམས་ཀྱིས་བྱང་ཆུབ་སེམས་དཔའ་ལ་ཀྱག་ཀྱག་བྱས་ནས་སྡུག་རུས་སྡུག་རྩུབ་ཚུར་བྱས་སོང་ན། ཨ་ནི་བྱང་ཆུབ་སེམས་དཔའི་སེམས་ལ་སྐྱོན་མ་འགྲོ་བར་སྲུང་བ་ཟེར་ན་སེམས་དེ་ཏག་ཏག་ཁོ་རང་བདག་པོ་རྒྱབ་དགོས་རེད། དེ་ཡང་ལས་ཀ་བྱེད་དཀའ་ལས་ཁག་པོ་ཅིག་རེད་ཟེར་གི་རེད། ད་འདི་ཉིད་བློ་ལྡན་རྣམས་ཀྱིས་སྦྱང་དཀའ་བ་ཟེར་འདི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་ཉམས་ལེན་བྱེད་དཀའ་ལས་ཁག་པོ་ཡོད་མཁན་གཉིས་རེད་ཟེར་བ་རེད། འདི་གཉིས་ཀ་དེ་ནས་ས་དེ་ནས་ལྔ་པའི་བྱང་ཆུབ་སེམས་དཔའ་གིས་ཐུབ་ཀྱི་ཡོད་རེད། ཐུབ་པ་དེའི་ཕྱིར་ན་ས་ལྔ་པ་ལ་སྦྱང་དཀའ་བ་ཞེས་བརྗོད་དོ་ཟེར་བ་རེད། ད་མངོན་དུ་གྱུར་པ་དྲུག་པའི་སྒྲ་བཤད། ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཀྱི་གཉིས་པོ་འདི་ཡི་གནས་ལུགས་རྟོགས་པའི་ཤེས་རབ་མངོན་དུ་གྱུར་པའི་ཕྱིར་ན་ཟེར། ཤེས་རབ་འདི་རེད་བ་ག་ཟེར། ཤེས་རབ་ཕར་ཕྱིན་ལ་བརྟེན་ནས། ཤེས་རབ་ཕར་ཕྱིན་ལ་བརྟེན་ནས་འཁོར་བ་མྱང་འདས་གཉིས་འདི་ཟེར། སྔོན་ལ་ཁྱེར་ནས་རེད། འཁོར་བ་དང་མྱ་ངན་ལས་འདས་པ་གཉིས་པོ་འདི། དེ་ནས་གནས་ལུགས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་རྟོགས་པའི་ཡེ་ཤེས་མངོན་དུ་གྱུར་པའི་ཕྱིར་ན། ཨ་ནི་ས་དྲུག་པ་ལ་མངོན་དུ་གྱུར་པའི་ས་ཟེར་གྱི་རེད་ཟེར་བ་རེད། མདོར་ན་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་འཁོར་བ་དང་མྱ་ངན་ལས་འདས་པ་གཉིས་པོ་འདི་ཡི་གནས་ལུགས་རྟོགས་པའི་ཤེས་རབ་མངོན་དུ་གྱུར་པའི་ཕྱིར་ན་ས་དྲུག་པ་ལ་མངོན་དུ་གྱུར་པའི་ས་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་རིང་སོང་གི་བདུན་པ་གི་རེད། བགྲོད་གཅིག་ལམ་དང་འབྲེལ་བའི་ཕྱིར། བགྲོད་གཅིག་ལམ་ས་བརྒྱད་པ་རེད། དེ་ནས་བགྲོད་གཅིག་ལམ། བགྲོད་གཅིག་ལམ་དེ་འབྲེལ་བའི་ཙང་ཐོབ་ཉེ་པོ་ཟེར་བ་རེད། དེ་ནས་བགྲོད་གཅིག་ལམ་དང་འབྲེལ། བགྲོད་གཅིག་ལམ་ཟེར་ན་ས་བརྒྱད་པ། འབྲེལ་བའི་ཕྱིར་ཟེར་ན་ཐོབ་ཉེ་པོ་ཟེར་བ་རེད། ད་བགྲོད་པ་གཅིག་པའི་ལམ་དེ་ས་བརྒྱད་པ་དེ་འབྲེལ་བའི་ཕྱིར་ཐོབ་ཉེ་པོ་ཡིན་པ་དང་གཅིག་བྱས། དེ་ནས་འབད་རྩོལ་བརྒྱབ་ནས་ཏིང་ངེ་འཛིན་སྒོམ་དགོས་ཀྱི། དེ་ནས་སྒོམ་དགོས་ཀྱི། དེ་ནས་ལས་ཀ་ཐ་མ་དེ་ཡིན་དུས། དུས་ཐ་མ་དེ་ཡིན་དུས་ཨ་ནི་ས་བདུན་པ་ལ་རིང་དུ་སོང་བ་ཟེར་གྱི་རེད། རིང་དུ་སོང་བའི་ས། བྱས་ཙང་འདིར་བ་ཁ་སོ་རེ་བགྲོད་གཅིག་ལམ་དང་འབྲེལ་བའི་ཕྱིར། བགྲོད་གཅིག་ལམ་དེ་ས་བརྒྱད་པ་དེ་འབྲེལ་བའི་ཕྱིར་ཏེ། ད་མྱུར་དུ་ཐོབ་ཏུ་ཉེ་བ་དང་གཅིག་བྱས། ཨ་ནི་དེའི་སྟེང་དུ་ད་ནི་དེ་ནས་དཀའ་ལས་བརྒྱབ་ནས་ཏིང་ངེ་འཛིན་སྒོམ་དགོས་པའི། དེ་ནས་སྒོམ་དགོས་པའི། དཀའ་ལས་བརྒྱབ་ནས་ཏིང་ངེ་འཛིན་སྒོམ་དགོས་པའི་ཏིང་ངེ་འཛིན་གྱི་མཇུག་སྡུད་དེ་ཡིན་དུས་ཨ་ནི་ས་བདུན་པ་ལ་རིང་དུ་སོང་བའི་ས་ཟེར་གྱི་རེད་ཟེར་བ་རེད། ད་བརྒྱད་པ། འདུ་ཤེས་གཉིས་ཀྱིས་མི་གཡོའི་ཕྱིར། མི་གཡོ་ཞེས་བྱ། མི་གཡོ་བ་ཞེས་ངེས་པར་བརྗོད། ཅེས་པ་དེ་ཟེར། འདུ་ཤེས་གཉིས་ཟེར་ན། མཚན་འཛིན་དང་རང་དོན་གྱི་བསམ་བློ་རེད། མཚན་མར་འཛིན་པའི་འདི་ཀ་བ་རེད་བསམ་པ། འདི་བུམ་པ་རེད་བསམ་པའི་མཚན་མར་འཛིན་པའི་བསམ་བློ་དང་། རང་དོན་གྱི་བསམ་བློ་གཉིས་ཀྱིས་དེ་ནས་མི་གཡོ་བ་ཟེར་གཉིས་ཀྱིས་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད། ས་བརྒྱད་པ་ཐོབ་ན་རང་དོན་གྱི་བསམ་བློ་གིས་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད་ལ། མཚན་འཛིན་གྱི་བསམ་བློ་གིས་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ས་བརྒྱད་པ་ལ་མི་གཡོ་བ་ཞེས། མི་གཡོ་བའི་ས་ཞེས། ངས་མངོན་པར་འདོད་ཟེར་ན་མ་རེད་གསུངས་འདུག་མཁན་རྣམས་ཀྱིས་ངེས་པར་བརྗོད་ཟེར། ང་འདྲ་བོ་ངེས་ས་ངེས་པ་ར་པར་བའོ་ར་ཅོན་ཅན་ན་བརྗོད་དོ་ངེས་པར་བརྗོད་ཟེར། ད་འདི་འདི་འདྲ་ཅིག་བརྗོད་པ་རེད་ཟེར་བ་རེད། ད་དེ་ནས་ས་དགུ་པ་ལེགས་པར་གྲུབ་ལ། ས་དགུ་པ་ཐོབ་དུས་སོ་སོ་ཡང་དག་པའི་རིག་པ་བཞི་ཐོབ་ཡིན་དགོས་རེད། ཐོབ་ཡིན་དགོས་རེད། དེའི་གི་ད་འདི་སངས་རྒྱས་ནང་བཞིན་དུ་མ་རེད་དེ། ག་ལ་གང་འཚམ་ཐོབ། ད་འདི་ག་ས་དགུ་པ་ཐོབ་འགྲོ་དུས་སོ་སོ་ཡང་དག་པའི་རིག་པ་བཞིའི་ཡོན་ཏན་དེ་ནི་ག་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེ་ཡོང་པ་ཡིན་དུས། དེ་ནི་གསུང་རབ་ཀྱི་ཚིག་དང་དོན་ཚང་མ་ལ་རིག་པའི་བློ་བཟང་སྟེ་ཤེས་རབ་ཐོགས་པ་མེད་པ་ཅིག་ཡོང་གི་ཡོད་རེད། བྱས་ཙང་ས་དགུ་པ་ལ་ལེགས་པའི་བློ་གྲོས་ཟེར་གྱི་རེད་ཟེར་བ་རེད། ས་དགུ་པ་ཐོབ་སོང་ན་སོ་སོ་ཡང་དག་པའི་རིག་པ་བཞི་གི་ཡོན་ཏན་ཅིག་ཡོང་གི་ཡོད་རེད། དེའི་རྐྱེན་གྱིས་ཨ་ནི་གསུང་རབ་ཀྱི་ཚིག་གི་དོན་ལ་བསམ་བློ་བཏང་། ཚིག་ལ་བསམ་བློ་བཏང་ན་རེད། དོན་ལ་བསམ་བློ་བཏང་ན་རེད། འདི་ཚོ་གི་ཚིག་དོན། བློ་བཟང་དེ་ཚིག་དོན་ཤེས་པའི་ཤེས་རབ་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་པ་ཐོབ་པ་ཡིན་དུས་ས་དེ་ལ་ལེགས་པའི་བློ་གྲོས་ས་ཟེར་གྱི་ཡོད་རེད་ཟེར་བ་རེད། ད་དེ་ནས་10་པ་ས་དེ་སྤྲིན་བཞིན་གཉིས་ཀྱིས་ནམ་མཁའི་ཆོས་ཟེར་ན། སྤྲིན་ནམ་མཁའ་ལ་ཁྱབ་པ་བཞིན་དུ། གཟུངས་ཀྱི་ཡོན་ཏན་དང་ཏིང་ངེ་འཛིན་ཡོན་ཏན་སྤྲིན་འདྲ་བོ་གཉིས་ཀྱིས་ནམ་མཁའི་ཆོས་ཏེ་སེམས་ནམ་མཁའ་ལྟ་བུ་ལ་ཁྱབ་པའི་ཕྱིར་ན། ཨ་ནི་ས་10་པ་ལ་ཆོས་ཀྱི་སྤྲིན་ཟེར་གྱི་རེད་ཟེར་བ་རེད། ད་འདི་སྒྲ་བཤད་བྱེད་པ་རེད། ད་འདིའི་བར་དུ་ཨ་ནི་ས་ཡི་ཚོགས་བཤད་པའི་སྐབས་སུ་བྱང་ཆུབ་སེམས་དཔའི་ས་སྤྱིའི་མཚན་ཉིད། ཨ་ནི་ས་ཡི་ཁྱད་པར་བྱེ་བྲག་ཏུ་གཏན་ལ་ཕབ་པ་ཟེར་ཏེ་རྫོགས་པ་རེད། ད་དེ་མན་ཆད་ལ་ས་དགུ་འདས་ནས་ཡེ་ཤེས་གནས་ཞེས་པའི་སྐབས་སུ་དམན་པ་ས་བརྒྱད་ཀྱི་མཚན་གཞི་ལ་ཟེར། ད་དམན་པ་ས་བརྒྱད་བྱུང་བ་རེད་བ། དཔེར་ན་རིགས་ཀྱི་ས་ལ་སོགས་པ་དེ་ཚོ་རེད། ཨ་ནི་ས་དགུ་འདས་ནས་ཡེ་ཤེས་གནས་ཞེས་པའི་སྐབས་སུ་དམན་པ་ས་བརྒྱད་ཀྱི་མཚན་གཞི་ཞེས་པའི་སྐབས་སུ་རིགས་ཀྱི་ས་ཟེར་གཅིག་བྱུང་བ་རེད། ཨ་ནི་རིགས་ཀྱི་ས། ད་ནང་བཞིན་དེ་རེད་བ། རིགས་ཀྱི་ས། བརྒྱད་པའི་ས། ཨ་ནི་དེ་ནི་ག་མཐོང་བའི་ས་ལ་སོགས་པ་ཡོང་གི་ཡོད་རེད། བྱས་ན། རིགས་ཀྱི་ས་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། བྱེ་བྲག་སྨྲ་བས་ཟེར་དུས་རང་སངས་རྒྱས་དང་། རང་སངས་རྒྱས་ཀྱི་དང་གཅིག་བྱས། བྱང་སེམས་སྦྱོར་ལམ་བཞི་ཆར་དང་གཉིས་བྱས། དེ་ནས་ཉན་ཐོས་ཀྱི་བཟོད་ཆེན་དང་ཉན་ཐོས་ཀྱི་ཆོས་མཆོག་འདི་ཁོ་ན་ལ་དེ་ནས་རིགས་ཀྱི་ས་ཟེར་ནས་ལབ་ཀྱི་རེད་ཟེར་བ་རེད། བྱེ་བྲག་སྨྲ་བས་ལབ་དུས། རང་སངས་རྒྱས་ཀྱི་མངོན་རྟོགས་ལ་ཡང་རིགས་ཀྱི་ས། བྱང་སེམས་སྦྱོར་ལམ་བཞི་ཆར་གྱི་མངོན་རྟོགས་ལ་ཡང་རིགས་ཀྱི་ས། ཨ་ནི་ད་དེ་རེད། ཉན་ཐོས་ཀྱི་དེ་ནས་བཟོད་ཆེན་དང་ཆོས་མཆོག་གཉིས་ཁོ་ན་ལ་རིགས་ཀྱི་ས་ཟེར་གྱི་རེད་མ་གཏོགས་ཡང་ཉན་ཐོས་ཀྱི་ལམ་གཞན་དག་ལབ་ཀྱི་མ་རེད་ཟེར་བ་རེད། ད་འདི་བྱེ་བྲག་སྨྲ་བའི་སྐད་ཆ་རེད། མཚན་གཞི་དེ། དེ་རང་སངས་རྒྱས་ཀྱི་མངོན་རྟོགས་ལ་ཡང་རིགས་ཀྱི་ས། བྱང་སེམས་སྦྱོར་ལམ། བྱང་སེམས་ཀྱི་སྦྱོར་ལམ་བཞི་ཆར་ལ་ཡང་རིགས་ཀྱི་ས། ཉན་ཐོས་ཀྱི་དེ་ནས་སྦྱོར་ལམ་བཟོད་ཆེན་དང་ཆོས་མཆོག་གཉིས་ཁོ་ན་ལ་རིགས་ཀྱི་སར་འདོད་དེ་ཟེར་བ་རེད། ག་རེ་རེད་ཟེར། རྒྱུ་མཚན་འདི་ཤེས་པ་རེད། དེ་ཐོབ་ནས་ཟེར་དུས་ད་རང་སངས་རྒྱས་ཐོབ་ན་ཡང་རེད། བྱང་སེམས་ཀྱི་སྦྱོར་ལམ་བཞི་ཆར་ཐོབ་ན་ཡང་རེད། ཉན་ཐོས་ཀྱི་བཟོད་ཆེན་དང་ཆོས་མཆོག་ཐོབ་ན་ཡང་རེད། དེ་ཐོབ་ནས་དེ་ནས་བྱང་ཆུབ་གཞན་དུ་འགྱུར་མི་སྲིད་ཟེར། ད་དཔེར་ན། རང་སངས་རྒྱས་ཀྱི་འབྲས་བུ་ཐོབ་ན། ད་དེ་ནས་བྱང་ཆུབ་གཞན་ཐེག་ཆེན་ལྟ་བུ་ལ་འགྲོ་གི་མ་རེད་ཟེར་བ་རེད། ཁོ་ད་ཁོ་མཐར་ཐུག་ཐེག་པ་གསུམ་རེད་བ། འགྲོ་གི་མ་རེད་ཟེར་བ་རེད། བྱང་སེམས་ཀྱི་སྦྱོར་ལམ་བཞི་ཐོབ་ན་ཡང་བྱང་ཆུབ་གཞན་ཐེག་དམན་རང་སངས་རྒྱས་ལྟ་བུ་དང་ཉན་ཐོས་ལྟ་བུ་ལ་འགྲོ་གི་མ་རེད་ཟེར་བ་རེད། ཉན་ཐོས་ཀྱི་བཟོད་ཆེན་དང་ཆོས་མཆོག་ཐོབ་ན་ཨ་ནི་ཉན་ཐོས་རང་ལ་འགྲོ་གི་མ་གཏོགས་བྱང་ཆུབ་གཞན་རང་སངས་རྒྱས་དང་ཐེག་པ་ཆེན་པོ་ལ་འགྲོ་གི་མ་རེད། བྱས་ཙང་རིགས་ཀྱི་ས་ཡིན་ཟེར་བ་རེད། ཐེག་པ་ཆེན་པོའི་ལུགས་ལ་རིགས་ཀྱི་ས་ཟེར་ག་འདྲ་ཅིག་རེད་ཟེར་ན། ཐེག་པ་ཆེན་པོའི་ལུགས་ལ་ཐེག་དམན་གྱི་རིགས་མ་ངེས། ཐེག་དམན་གྱི་རིགས་མ་ངེས་པས་རིགས་ཀྱི་སར་གཞལ་དུ་མེད་ཅིང་ཟེར། ད་དེ་ནི་ཐེག་དམན་ལ་རིགས་མ་ངེས། ཐེག་དམན་ལ་རིགས་ངེས་མ་ངེས་གཉིས་ཡོང་གི་རེད་བ། ཐེག་དམན་རིགས་མ་ངེས་པ་དེ་ཚོ་རིགས། ཐེག་དམན་རིགས་མ་ངེས་པའི་མངོན་རྟོགས་དེ་ཚོ་རིགས་ཀྱི་ས་ལ་བཞག་ཡ་ཡོད་མ་རེད་ཟེར་བ་རེད། ཐེག་དམན་གྱི་རིགས་མ་ངེས་པས། དེ་ནས། ཐེག་དམན་གྱི་རིགས་མ་ངེས་པས་ཟེར་འགྲེལ་པ་བྱེད་དུས། ཐེག་དམན་རིགས་མ་ངེས་པ་རྣམས་ཀྱི་མངོན་རྟོགས་དེ་རིགས་ཀྱི་ས་ལ་བཞག་ཡ་ཡོད་མ་རེད་ཟེར་བ་རེད། འོ་ན་ག་འདྲ་རེད། ད་ག་གི་བཞག་ག་རེ་ཟེར། ཐེག་དམན་རིགས་ངེས་པའི། ཐེག་དམན་རིགས་ངེས་ཚར་བའི་དེ་ནས་རྒྱུད་ཀྱི་ཐེག་དམན་གྱི་སྦྱོར་ལམ་བཞི་ཆར་ཨ་ནི་རིགས་ཀྱི་ས་ལ་འདོད་དགོས་རེད་ཟེར་བ་རེད། དེ་ཐེག་པ་ཆེན་པོའི་ལུགས་རེད་ཟེར་བ་རེད། ཐེག་དམན་གྱི་རིགས་ངེས་པས། ཐེག་དམན་གྱི་རིགས་མ་ངེས་པ། དེ་འདི་ལ་བཙལ་བཙལ་ཅིག་གང་ལྟར་དེ་པར་ཅིག་ལ་དེ་ལྷུ་ཅིག་འགྲིག་གི་ཡོད་མ་རེད། གང་ལྟར་ང་ཚོ་འགྲེལ་པ་བརྒྱབ་ན་འགྲིག་གི་ཡོད་རེད། ཐེག་དམན་རིགས་མ་ངེས་པ་རྣམས་ཀྱི་རྒྱུད་ལ་ཡོད་པའི་མངོན་རྟོགས་དེ་རིགས་ཀྱི་ས་ལ་བཞག་ཏུ་མེད་ཟེར་བ་རེད། ཐེག་དམན་རིགས་ངེས་པའི་གང་ཟག་རྒྱུད་ལ་ཐེག་དམན་གྱི་སྦྱོར་ལམ་བཞི་ཡོད་རེད། སྐྱེ་ཡོད་རེད། དེ་བཞི་ཆར་རིགས་ཀྱི་ས་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར། དེ་ཐོབ་ནས་ཟེར་ན། ཐེག་དམན་རིགས་ངེས་པའི་ཐེག་དམན་གྱི་སྦྱོར་ལམ་བཞི་པོ་དེ་ཐོབ་ནས། ཨ་ནི་རང་གི་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར། རང་གི་བྱང་ཆུབ་དེ་ནས་ཉན་ཐོས་ཀྱི་འབྲས་བུ་དང་རང་རྒྱལ་གྱི་འབྲས་བུ་མ་ཐོབ་ཀྱི་བར་དུ་ཐེག་པ་གཞན་ཐེག་ཆེན་ལྟ་བུ་ལ་མི་འགྱུར། འགྱུར་གྱི་མ་རེད་ཟེར་བ་དེ་རིགས་ངེས་ཚར་བ་ཡིན་དུས། ད་རང་གི་འབྲས་བུ་ཐོབ་ཚར་ན་དེ་ནི་ཐེག་པ་ཆེན་པོ་ལ་འགྲོ་གི་ཡོད་རེད། ཐེག་པ་ཆེན་པོ་དེ་དཔེར་ན་དབུ་མ་པ་ལྟ་བུ་ཡིན་ན་ནི་མཐར་ཐུག་ཐེག་པ་གཅིག་རེད། དེ་ནས་སེམས་ཙམ་པ་ལྟ་བུ་ཡིན་ན་ནི་མཐར་ཐུག་ཐེག་པ་གསུམ་རེད་བ། མ་གཏོགས་ད་ལྟ་དེ་ཐེག་པ་གཞན་དུ་འགྱུར། ཐེག་པ་གཞན་དུ་མི་འགྱུར་བའི་ཕྱིར་ཟེར་ཏེ། དེ་འདི་བཤད་པའི་སྐབས་སུ་དེ་ནས་རིགས་ངེས་པའི་དབང་དུ་བྱས་པ་རེད། ད་དེ་ད་མཐར་ཐུག་དཔེར་ན་འདི་རེད་བ། ག་སོ་རེད། དེ་ཐོབ་ནས་ཟེར་ན། རིགས་ངེས་པའི་ཐེག་དམན་གྱི་སྦྱོར་ལམ་དེ་ཐོབ་ནས། དེ་ནས་ རང་གི་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ན། དེ་པཱ་ར་ལ་ཟེར་སྐད་ཆ་རེད། རང་གི་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ན་པཱ་ར་ལ་ཐེག་པ་གཞན་དུ་འགྲོ་གི་མ་རེད་ཟེར་བ་རེད། ད་གོང་མ་དེ་ཡང་པཱ་ར་ལ་ཟེར་བ་རེད། བར་ཁ་ཤས་པཱ་ར་རེད་བ། ཁ་སོ་དཔེར་ན། དེ་ཐོབ་ནས་ཟེར་ན་རིགས་ངེས་པའི་ཐེག་དམན་གྱི་སྦྱོར་ལམ་བཞི་པོ་དེ་ཐོབ་ནས་རང་གི་བྱང་ཆུབ་མ་ཐོབ་ཀྱི་བར་དུ་པཱ་ར་གཅིག་ལ་དེ་ནས་ཡང་ད་ལྟ་དེ་ཐེག་དམན་གྱི་ལམ་ཉམས་སུ་མ་ལེན་པར་ཐེག་པ་གཞན་དེ་ནས་ཐེག་ཆེན་ལྟ་བུ་ལ་མི་འགྱུར་བ་རེད་ཟེར་བ་རེད། ད་འབྲས་བུ་ཐོབ་ཟེར་ན་དེ་ནས་དབུ་མ་ལུགས་ཡིན་ན་ཐེག་པ་གཞན་ལ་འགྲོ་གི་ཡོད་རེད། ད་དམན་པ་ས་བརྒྱད་ཀྱི་ནང་ནས་ད་རིགས་ཀྱི་ས་ཕྱིན་པ། ད་བརྒྱད་པའི་ས་ཟེར་མཁན་དེ། བརྒྱད་པའི་ས་ཟེར་མཁན་དེ་ལ་ཨ་ནི་མངོན་པ་མཛོད་ལས་མཚན་གཞི་འདི་གསུངས་པ་རེད། རྒྱུན་ཞུགས་ཞུགས་པའི་མངོན་པར་རྟོགས་པའོ་ཟེར། རྒྱུན་ཞུགས་ཞུགས་པའི་མངོན་རྟོགས་དེ། རྒྱུན་ཞུགས་ཞུགས་པའི་ཡོན་མཁྱེན་པ་དེ་ཡིན་ཟེར་བ་རེད། ད་དེ་ག་སོ་རེད། མཛོད་ནས་གསུངས་ན་བརྒྱད་པའི་ས་ཟེར་མཁན་དེ། ད་འདི། རྒྱུན་ཞུགས་ཞུགས་པ་དེ་ལ་རིམ་གྱིས་པ་དང་ཆགས་བྲལ་སྔོན་སོང་གཉིས་ཡིན་དགོས་རེད་དེ། ད་དཔེར་ན་རྒྱུན་ཞུགས་ཞུགས་པ་རིམ་གྱིས་པ་ལྟ་བུ་ཆ་བཞག་པ་ཡིན་ན་འདི་ཟེར་དགོས་རེད། འདོད་ཉོན་དྲུག་པ་མ་སྤངས་པ་གཅིག་མཐོང་ལམ་ཐོབ་ནས་མཐོང་ལམ་སྐད་ཅིག་10་པ་གང་རུང་ལ་གནས་པའི་དེ་ནི་དེ་མངོན་རྟོགས་དེ་ལ་རྒྱུན་ཞུགས་ཞུགས་པ་ཟེར་དགོས་རེད། དཔེར་ན་དེ་རེད་བ། རྒྱུན་ཞུགས་ཞུགས་པའི་མངོན་རྟོགས་ཟེར་ཏེ། དེ་འདོད་ཁམས་ཀྱི་ཉོན་མོངས་དྲུག་པ་རྩ་བ་ནས་མ་སྤངས་པ་ཞིག་མཐོང་ལམ་ཐོབ་ནས་མཐོང་ལམ་སྐད་ཅིག་15་གང་རུང་ལ་གནས་པའི་ཡོན་ཏན་དེ་ལ་ཨ་ནི་རྒྱུན་ཞུགས་ཞུགས་པ་ཟེར་གྱི་རེད་ཟེར། རྒྱུན་ཞུགས་པ་བྱས། དེ་ནས་གོང་མར་གསུངས་པ་ལྟར་གྱི། གོང་མར་མངོན་པ་གོང་མ་རེད། ད་དེ་མངོན་པ་མཛོད་ལྟ་བུ་རེད་བ། མངོན་པ་གོང་མར་གསུངས་པ་ལྟར་གྱི། མངོན་པ་གོང་མར་གསུངས་པ་ལྟར་གྱི། མངོན་པ་གོང་མ་ཀུན་བཏུས་ནས་གསུངས་པ་ནང་བཞིན་གྱི་སྦྱོར་ལམ་རྟེན་གཅིག་པའི་རྟོགས་པ་ཟེར་ན། སྦྱོར་ལམ་རྟེན་གཅིག་པའི་མཁྱེན་པ་ཟེར་བ་རེད། སྦྱོར་ལམ་རྟེན་གཅིག་པ་ཟེར་ན། དེ་ནས་གདན་གཅིག་གི་སྟེང་དུ། གདན་ཟེར་བ། རྟེན་ཟེར་ན་གདན་རེད། གདན་གཅིག་གི་སྟེང་དུ་སྦྱོར་ལམ་གང་ལ་མཉམ་པར་བཞག་པའི་མཉམ་གཞག་དེ་ལས་མ་ལངས་བཞིན་དུ་མཐོང་ལམ་ཐོབ་འགྲོ་མཁན་གྱི་སྦྱོར་ལམ་པ་དེ་ལ་སྦྱོར་ལམ་རྟེན་གཅིག་པ་ཟེར་བ་རེད། ད་ལྟ་བསྡད་ས་གདན་ད་ག་རང་གི་སྟེང་དུ་མཉམ་པར་བཞག་ཡོད་རེད། མཉམ་པར་བཞག་པའི་མཉམ་གཞག་དེ་ལས་མ་ལངས་བཞིན་དུ་དེ་ནས་མཐོང་ལམ་ཐོབ་འགྲོ་མཁན་གྱི་སྦྱོར་ལམ་དེ་ལ་དེ་ནས་སྦྱོར་ལམ་རྟེན་གཅིག་པ་ཟེར་བ་རེད། ད་འདི་བརྒྱད་པའི་ས་མ་རེད་ཟེར་བ་རེད། བརྒྱད་པའི་ས་མ་རེད་ཟེར་བ། ག་རེ་རེད། འོ་ན་ག་བརྒྱད་པའི་ས་མིན་ན་ག་རེ། ཁོ་རིགས་ཀྱི་ས་རེད་ཟེར་བ་རེད། འདི་རེད་ད། ད་མཐོང་བའི་ས་ཟེར་ན་ག་འདྲས་ཟེར་ན། རྒྱུན་ཞུགས་འབྲས་གནས་ཙམ་པོ་བའི་མངོན་པར་རྟོགས་པའོ་ཟེར་ན། ད་འདི་ཡང་རྒྱུན་ཞུགས་འབྲས་གནས་ཙམ་པོ་བ་ལ་ཡང་དེ་ནས་རྒྱུན་ཞུགས་ལ་ད་དེ་ག་སོ་རེད། རྒྱུན་ཞུགས་ལ་འོ་རེད། ག་ད་རེད་དེ། རྒྱུན་ཞུགས་ལ་དེ་ཆགས་བྲལ་སྔོན་སོང་རྩིས་མེད་པ་རེད། མདོར་ན་དེ་རེད། རྒྱུན་ཞུགས་འབྲས་གནས་ཙམ་པོ་བ་ཟེར་དེ་འདི་རེད། འདོད་ཁམས་ཀྱི་ཉོན་མོངས་དྲུག་པ་རྩ་བ་ནས་མ་སྤངས་པ་ཞིག་མཐོང་ལམ་ཐོབ་ནས་མཐོང་ལམ་སྐད་ཅིག་16་ལ་གནས་སོང་ན། དེ་འདྲ་དེ་རྒྱུན་ཞུགས་རེད་ལ། དེ་ནས་རྒྱུན་ཞུགས་རེད་དེ་རེད། ད་ཁོ་དེ་ནས་འབྲས་བུ་ཕྱི་མ་ཐོབ་པ་ལ་ལས་འགུལ་གསར་བ་གང་ཡང་བྱེད་ཀྱི་མེད་ན། ཨ་ནི་རྒྱུན་ཞུགས་འབྲས་གནས་ཙམ་པོ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད་བ། རྒྱུན་ཞུགས་འབྲས་གནས་ཙམ་པོ་བའི་མངོན་རྟོགས་ཟེར་དེ་འདི་རེད་བ། དེ་ནས་འདོད་ཁམས་ཀྱི་ཉོན་མོངས་སྐོར་དྲུག་ལྟ་བུ་གང་ཡང་མ་སྤངས་པ་ཅིག་དང་པོ། དེ་ནས་མཐོང་ལམ་ཐོབ། མཐོང་ལམ་ཐོབ་པ་མ་ཚད་སྐད་ཅིག་16་ལ་གནས་ན་རྒྱུན་ཞུགས་འབྲས་གནས་ཆགས་འགྲོ་གི་རེད། འབྲས་གནས་ཀྱི་སྟེང་དུ་འབྲས་བུ་ཕྱི་མ་ཐོབ་པ་ལ་འབད་རྩོལ་བྱེད་ཀྱི་མེད་ན་རྒྱུན་ཞུགས་འབྲས་གནས་ཙམ་པོ་བ་ཆགས་འགྲོ་གི་རེད། དེ་རེད་ཟེར་བ་རེད། ད་དེ་རེད། ད་སྲབ་པའི་ས་ཟེར་དེ། ཕྱིར་འོང་འབྲས་གནས་ཙམ་པོ་བའི་མངོན་རྟོགས་ཟེར་དེ། ཕྱིར་འོང་འབྲས་གནས་ཙམ་པོ་བའི་མངོན་རྟོགས་ཟེར་དེ་དེ་རེད། ག་སོ་རེད། ཡང་ད་ལྟ་དེ་རེད་བ། ག་སོ་རེད། དེ་རེད་བ། ག་སོ་རེད། མཐོང་ལམ་དེ་ག་སོ། མཐོང་ལམ་སྐད་ཅིག་16་ལ་གནས་བསྡད་མཁན། མཐོང་ལམ་སྐད་ཅིག་16་ལ་གནས་བསྡད་མཁན་ཡིན་པ། འདོད་ཉོན་དྲུག་པ་སྤངས་ཚར་བ་དེ། ཕྱིར་མི་འོང་བ་ག་སོ་དེ་རེད། ག་སོ་རེད། དེ་ནི་མཐོང་ལམ་སྐད་ཅིག་16་ཟེར་བ་ད་དེ་འདྲ་དེ། ཕྱིར་འོང་འབྲས་གནས་ཙམ་པོ་བ་ཟེར་དོ། ཕྱིར་འོང་འབྲས་གནས་ཙམ་པོ་བ་ཟེར་འདི་རེད། ག་སོ་རེད། དེ་རེད། འདོད་ཉོན་མཐོང་ལམ་སྐད་ཅིག་16་ལ་གནས་བསྡད་པ་ཡིན་མཁན། འདོད་ཉོན་དྲུག་པ་སྤངས་ཚར་བ་དེ། དེ་ནས་ག་སོ་ཕྱིར་མི་འོང་འབྲས་གནས་རེད། ད་འདི་འབྲས་བུ་ཕྱི་མ་ཐོབ་པ་ལ་འབད་རྩོལ་བྱེད་ཀྱི་མེད་ན་ཕྱིར་མི་འོང་འབྲས་གནས་ཙམ་པོ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད། བྱས་ཙང་སྲབ་པའི་ས་ནི། ཕྱིར་འོང་སྲབ་པའི་ས་ནི། ཕྱིར་འོང་འབྲས་གནས་ཙམ་པོ་བའི་མངོན་པར་རྟོགས་པའོ་ཟེར་དུས། མཐོང་ལམ་སྐད་ཅིག་16་ལ་གནས་པ་ཡིན་པ་བྱས། དེ་ནས་འདོད་ཉོན་དྲུག་པ་སྤངས་ཚར་བ་ཡིན་ན་ཕྱིར་འོང་འབྲས་གནས་ཆགས་འགྲོ་གི་རེད། ད་འདི་རང་གི་འབྲས་བུ་ཕྱི་མ་ཐོབ་པ་ལ་འབད་རྩོལ་བྱེད་ཀྱི་མེད་ན་ཨ་ནི་ཕྱིར་འོང་འབྲས་གནས་ཙམ་པོ་བའི་མངོན་རྟོགས་ཆགས་འགྲོ་གི་རེད་ཟེར་གི་རེད། དེ་རེད། ད་འདོད་ཆགས་དང་བྲལ་བའི་ས། འདོད་ཆགས་དང་བྲལ་བའི་ས་ཟེར་ན། དེ་ནས་ཕྱིར་མི་འོང་འབྲས་གནས་ཙམ་པོ་ལ་ཟེར་གི་རེད་ཟེར་གི་རེད། ད་འདི་ཡང་ག་རེ་ཟེར་ན། མཐོང་ལམ་སྐད་ཅིག་16་ལ་གནས། འདོད་ཉོན་དགུ་པ་སྤངས་ཚར་ན་ཕྱིར་མི་འོང་འབྲས་གནས་རེད། འབྲས་བུ་ཕྱི་མ་ཐོན་པ་ལ་བརྩོན་གྱི་མེད་ན་ཕྱིར་མི་འོང་འབྲས་གནས་ཙམ་པོ་བ་ཆགས་འགྲོ་གི་རེད་ཟེར་གི་རེད། འོ་དེ་ཙམ་པོ་བ་གསུམ་བྱུང་བ་རེད། འདི་གསུམ་གྱི་ཁྱད་པར་ཅན་ཟེར་ན། ད་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན། ཕྱིར་འོང་འབྲས་གནས་ཁྱད་པར་ཅན། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན། འདི་ཁྱད་པར་ཅན་ལབ་དགོས་ན། དཔེར་ན་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་ཟེར་ན། མཐོང་ལམ་སྐད་ཅིག་16་ལ་གནས་ནས་འབྲས་བུ་ཕྱི་མ་ཐོབ་པ་ལ་བརྩོན་གྱི་འདུག་ན། འབྲས་བུ་ཕྱི་མ་དཔེར་ན། མཐོང་ལམ་སྐད་ཅིག་16་ལ་གནས་ནས་འབྲས་བུ་ཕྱི་མ་དེ་ནས་ཕྱིར་འོང་གི་འབྲས་བུ་ཐོབ་པ་ལ་བརྩོན་གྱི་འདུག་ན། རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་ནས། ད་མཐོང་ལམ་སྐད་ཅིག་16་ལ་བརྟེན་ནས་དེ་ནས་གནས་ནས་དེ་ནས་འབྲས་བུ་ཕྱི་མ་དེ་ནས་ཕྱིར་མི་འོང་གི་འབྲས་བུ་ཐོབ་པ་ལ་བརྩོན་གྱི་འདུག་ན། དེ་ནས་དེ་རེད་ག་སོ་རེད། ཕྱིར་འོང་འབྲས་གནས་ཁྱད་པར་ཅན། མཐོང་ལམ་སྐད་ཅིག་16་ལ་གནས་ནས་དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་བརྩོན་གྱི་འདུག་ན་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་རེད། ཚེ་འདི་ད་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་དེ་དང་། ཕྱིར་འོང་ཞུགས་པ་གཉིས་དེ་གཅིག་པ་འདྲ་བོ་རེད། ཡང་ན་ཕྱིར་འོང་འབྲས་གནས་ཁྱད་པར་ཅན་དང་ཕྱིར་མི་འོང་ཞུགས་པ་གཉིས་པོ་དེ་གཅིག་པ་འདྲ་བོ་རེད། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་དང་དགྲ་བཅོམ་ཞུགས་པ་དང་གཅིག་པ་འདྲ་བོ་རེད། བྱས་ཙང་འདི་གསུམ་གྱིས་ཟེར་ན་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན། ཕྱིར་འོང་འབྲས་གནས་ཁྱད་པར་ཅན། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན། འདི་གསུམ་གྱི་ཁྱད་པར་ཅན་གྱི་མངོན་པར་རྟོགས་པ་ནི། དེ་དང་དེར་མི་འཇོག་སྟེ་ཟེར། མཐོང་བའི་ས་དང་བསྲབས་པའི་ས། དེ་ནས་མཐོང་བའི་ས་དང་གཅིག་བསྲབས་པའི་ས་དང་གཉིས། འདོད་ཆགས་དང་བྲལ་བའི་ས་དེ་དང་དེར་མི་འཇོག་ཟེར་བ་རེད། འཇོག་གི་མ་རེད་ཟེར། དཔེར་ན། རྒྱུན་ཞུགས་འབྲས་གནས་ཙམ་པོ་བ་དེ་མཐོང་བའི་ས་རེད་དེ། རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་དེ་མཐོང་བའི་ས་མ་རེད་ཟེར་བ་རེད། ཨ་ནི་ད་ནི་དེ། ཕྱིར་འོང་འབྲས་གནས་ཙམ་པོ་བ་དེ་བསྲབས་པའི་ས་རེད་དེ། དེ་ནས་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་དེ་བསྲབས་པའི་ས་མ་རེད་ཟེར་བ་རེད། དེ་ནས་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་དེ་འདོད་ཆགས་བྲལ་བའི་ས་རེད་དེ། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་འདོད་ཆགས་བྲལ་བའི་ས་མ་རེད་ཟེར་བ། བྱས་ཙང་དེ་ནས་འདི་གསུམ་གྱི་འབྲས་གནས་ཁྱད་པར་ཅན། དཔེར་ན་རྒྱུན་ཞུགས། ཕྱིར་འོང་། ཕྱིར་མི་འོང་འདི་གསུམ་གྱི་འབྲས་གནས་ཁྱད་པར་གསུམ་གྱི་མངོན་རྟོགས་དེ་ཚོ། དེ་ནས་མཐོང་བའི་ས་དང་བསྲབས་པའི་ས་དང་འདོད་ཆགས་དང་བྲལ་བའི་ས་དེར་མི་འཇོག་ཟེར་བ་རེད། ག་རེ་ཟེར་ན། དེ་གསུམ་གྱི་དེ་ཞུགས་པ་ལྷག་མ་གསུམ་གྱིས་ཟེར། དེ་ཟེར་དུས། དེ་ནས་ཕྱིར་འོང་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་གཅིག་བྱས། ཕྱིར་འོང་འབྲས་གནས་ཁྱད་པར་ཅན་གཉིས་བྱས། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གསུམ་པོ་དེ་ཞུགས་པ་ལྷག་མ་ཟེར་ན། དེ་ནས་ཕྱིར་འོང་ཞུགས་པ། ཕྱིར་མི་འོང་ཞུགས་པ། དགྲ་བཅོམ་ཞུགས་པ་ལྷག་པ་གསུམ་གྱི་མངོན་རྟོགས་ཡིན་པས་ཁོ་ཉན་ཐོས་ཀྱི་ས་ལ་བཞག་དགོས་རེད་ཟེར་བ་རེད། ད་དེ་ནས་ག་སོ་རེད། རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་ཟེར་ན་ཕྱིར་འོང་ཞུགས་པ་རེད་ཟེར་བ་རེད། ཕྱིར་འོང་འབྲས་གནས་ཁྱད་པར་ཅན་ཟེར་ན་ཕྱིར་མི་འོང་ཞུགས་པ་རེད་ཟེར་བ་རེད། ཨ་ནི་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་ཟེར་ན་དགྲ་བཅོམ་ཞུགས་པ་རེད། དེ་ཚོ་གི་མངོན་རྟོགས་དེ་ཚོ་ཉན་ཐོས་ཀྱི་ས་ལ་བཞག་དགོས་རེད་མ་གཏོགས་མཐོང་བའི་ས་ལ་སོགས་པར་བཞག་རུང་གི་མ་རེད་ཟེར་བ་རེད། འོ་དེ་རེད། ད་བྱས་པ་རྟོགས་པའི་ས། བྱས་པ་རྟོགས་པའི་ས་དེ། དེ་ནི་ཉན་ཐོས་དགྲ་བཅོམ་པའི་མངོན་རྟོགས་རེད་ཟེར་བ་རེད། དེ་རེད། ད་ཉན་ཐོས་ཀྱི་ས་ནི་ད་ལྷག་རྒྱུ་ག་རེ་ལྷག་པ་ཟེར། ཉན་ཐོས་ཀྱི་ས་ཟེར་བཞག་པ་རེད། ད་བྱས་པ་རྟོགས། ད་ཉན་ཐོས་ས། ཉན་ཐོས་ཀྱི་ས་ཟེར་རྒྱུ་དེ་སྔར་གྱི་ཁྱད་པར་གསུམ་གྱི་སྔར་དུ་ཟེར་ན། སྔར་གྱི་ཟེར་དུས་ད་དེ་རེད། སྔར་གྱི་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན། ཕྱིར་འོང་འབྲས་གནས་ཁྱད་པར་ཅན། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གསུམ་གྱི་མངོན་རྟོགས་རེད་ཟེར་བ་རེད། བྱས་ཙང་མངོན་རྟོགས་རེད། བྱས་ཙང་རྒྱུན་ཞུགས་འབྲས་གནས་ཙམ་པོ་བ་ལ་ཡང་ས་ཡི་མིང་ཅིག་ཡོད་རེད། ཕྱིར་འོང་འབྲས་གནས་ཙམ་པོ་བ་ལ་ས་ཡི་མིང་ཅིག་ཡོད་རེད། ཕྱིར་མི་འོང་འབྲས་གནས་ཙམ་པོ་བ་ལ་ས་ཡི་མིང་ཅིག་ཡོད་རེད། གཞན་རྣམས་ལ་རང་རང་གི་མིང་རེ་རེ་ཡོད་པ་ལྟར། རྒྱུན་ཞུགས་འབྲས་གནས་ཁྱད་པར་ཅན། ཕྱིར་འོང་འབྲས་གནས་ཁྱད་པར་ཅན། ཕྱིར་མི་འོང་འབྲས་གནས་ཁྱད་པར་འདི་གསུམ་ལ། དེ་ནས་མིང་གི་ཁྱད་པར། མཐོང་བའི་ས་དང་བསྲབས་པའི་ས། འདོད་ཆགས་བྲལ་བའི་ས། བྱས་པ་རྟོགས་པའི་ས་ལ་སོགས་པའི་མིང་ཁྱད་པར་གཞན་མེད་པས། ཨ་ནི་ཕྱིར་འོང་འབྲས་གནས་ཁྱད་པར་ཅན། རྒྱུན་ཞུགས་འབྲས་གནས་ཁྱད། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་ལ་དེ་ནས་ཉན་ཐོས་ཀྱི་ས་ཞེས་པའི་མིང་དེ་ནས་མིང་ཞིག་བཞག་དགོས་པ་རེད། བཞག་པ་རེད་ཟེར་བ་རེད། འོ་ད་ག་རེ་བཞག་པ་རེད་ཟེར་བ་ན། ད་འདི་ཚོ་གི་གོ་བདེ་པོ་རེད། ད་འདི་ཚང་མ། ང་ཚོ་དུས་ཚོད་བྱུང་ན་རྗེས་མ་ད་ལྟ་སྐྱིད་པོ་བྱུང་གསལ་བྱེད་དེ་ཅིག་སྦྱངས་པ་ཡིན་ན་དེ་ཚོ་གོ་བདེ་པོ་རེད། དཀའ་ལས་ཁག་པོ་ཅིག་ག་གེ་མ་རེད། འོ་ན་དེ་ལ་ཟེར་དུས་འོ་ན་འབྲས་གནས་ཁྱད་པར་ཅན་གསུམ་བྱུང་བ་རེད་བ། འོ་ན་གོང་དུ་བཤད་ཅེས་པའི་དཔེར་ན་ཕྱི་རུང་འབྲས་གནས་ཁྱད་པར་མར་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་ཕྱི་རུང་འབྲས་གནས་ཁྱད་པར་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གསུམ་པོ་དེ་ལ། ཉན་ཐོས་ཀྱི་ས་དེར་འཇོག་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་ཆེན་པོ་ཡོད་རེད། འོག་ཏུ་རང་སངས་རྒྱས་ཀྱི་ས་དང་ཉན་ཐོས་ཀྱི་ས་ཞེས་འབྱུང་བའི་བརྡར་ཏེ་རོགས་པ་ལ་ཉན་ཐོས་ཀྱི་ས་ཟེར་ནས་བཞག་བཞག་པ་ཡིན་ན་ཨ་ནི་ཐེག་པ་གསུམ་གྱི་ཚུལ་གསུམ། ཐེག་པ་གསུམ་གྱི་ཚུལ་གསུམ་ཐེག་པ་གསུམ་གྱི་ལམ་གསུམ་སྒྲུབ་པར་བསྟན་པའི་ཆེད་དུ་ཡང་ཨ་ནི་ཁྱད་པར་འབྲས་གནས་ཁྱད་པར་ཅན་གསུམ་ལ་ཉན་ཐོས་ཀྱི་ས་ཟེར་བཞག་པ་རེད་ཟེར་བ་རེད། དེ་ལ་དགོས་པ་ཡོད་དེ་ཟེར་ན། ཨ་ནི་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་ཕྱིར་འོང་འབྲས་གནས་ཁྱད་པར་ཅན་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གསུམ་ལ་ཉན་ཐོས་ཀྱི་ས་ཞེས་བཞག་པ་ལ་དགོས་པ་ཡང་ཡོད་རེད་ཟེར་བ་རེད། ས་བཅུ་པའི་སྐབས་འདིར་ཐེག་པ་གསུམ་གྱི་རྟོགས་རིགས། ད་དཔེར་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་ཐེག་ཆེན་གྱི་ཐེག་པ་གསུམ་གྱི་རྟོགས་རིགས་ཀྱི་ཡོན་ཏན་ཐམས་ཅད་ཡོན་ཏན་དུ་ཡོད་པར་ཤེས་པའི་ཕྱིར་དུ་ཡང་ཨ་ནི་འབྲས་གནས་ཁྱད་པར་ཅན་གསུམ་ལ་ཉན་ཐོས་ཀྱི་ས་ཞེས་མིང་བཏགས་པ་རེད་ཟེར་བ་རེད། འདི་ཚོ་གཡག་རོང་གི་དགོངས་པ་ཡིན་ཟེར་བ་རེད། བྱས་ཙང་གཡག་རོང་ཉིད་ཀྱི་ལེགས་བཤད་ཁོ་བོའི་སྙིང་ལ་བབ་བོ་ཟེར་ན། གཡག་རོང་གི་ལེགས་བཤད་ཀུན་མཁྱེན་གྱིས་རྟོགས་ནས་ཨ་ནི་སྙིང་རྗེའི་དབང་གིས་མ་སྦས་པར་གཞན་ལ་འཆད་པ་ཡིན་ཟེར་བ་ལགས་སོ། ཐུབ་དབང་རྫོགས་པ།